རྫུ་འཕྲུལ་དང་ལྷའི་རྣ་བ་དང་བཤད་པའི་སྐབས་སུ་མངོན་ཤེས་དྲུག་གི་རྟེན་བཤད་པ། མངོན་ཤེས་དྲུག་གི་ངོ་བོ་བཤད་པ། མངོན་ཤེས་དྲུག་གི་ས་མཚམས་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ནས་གསུམ་པ་མངོན་ཤེས་དྲུག་གི་ས་མཚམས་བཤད་པ་ནི། དང་པོ་ལྔ་བསམ་གཏན་མངོན་ཤེས་ཐོབ་པའི་ལམ་མ་ཞུགས་ནས་སངས་རྒྱས་ཀྱི་སའི་བར་ཡོད་ལ་ཟེར་དུས། དང་པོ་ལྔ་ཟེར་མངོན་ཤེས་དང་པོ་ལྔ་རེད། རྫུ་འཕྲུལ་གྱི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། དེ་ནས་སྔོན་གནས་རྗེས་དྲན་གྱི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས། ལྷ་ཡི་མིག་གི་མངོན་ཤེས། དེ་ཚོ་རེད། འདི་ལྔ་པོ་དེ། བསམ་གཏན་གྱི་དངོས་གཞི་ཐོབ་པའི་ལམ་མ་ཞུགས་ཟེར་དུས། བསམ་གཏན་གྱི་དངོས་གཞིའི་སེམས་ཐོབ་པའི་འཇིག་རྟེན་ལམ་མ་ཞུགས་ནས་འགོ་བཙུགས་ནས། དེ་ནས་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། དེ་ནས་རྫོགས་པའི་སངས་རྒྱས་ཀྱི་བར་དུ་ཡོད། ད་དེ་མུ་སྟེགས་པ་ལ་ཡང་ཡོང་སྲིད་པ་རེད། དེ་རེད། འདི་མངོན་ཤེས་དང་པོ་ལྔ་སྟེ། བྱས་ཙང་མངོན་ཤེས་དང་པོ་ལྔ་གི་ས་མཚམས་དེ་མ་མཐའ་བསམ་གཏན་གྱི་དངོས་གཞི་སེམས་ཐོབ་པའི་གང་ཟག་གཅིག་ལ་ཡོད་པ་ནས་འགོ་བཙུགས་ནས་ཡང་དག་རྫོགས་པའི་སངས་རྒྱས་ཀྱི་བར་དུ་ཡོད་རེད། དེ་མངོན་ཤེས་དང་པོ་ལྔ་ཡོད་ས་དེ་དེ་ནི་ཁྱབ་ཆེན་པོ་རེད། མདོར་ན། བསམ་གཏན་གྱི་དངོས་གཞིའི་སེམས་ཐོབ་པའི་སོ་སོའི་སྐྱེ་བོ་ལ་ཡང་མངོན་ཤེས་དང་པོ་ལྔ་ཡོད། དེ་ནས་འཕགས་པའི་གང་ཟག་ལ། ཉན་ཐོས་འཕགས་པའི་གང་ཟག་ལ་ཡང་ཡོད། རང་རྒྱལ་འཕགས་པའི་གང་ཟག་ལ་ཡང་ཡོད། ཐེག་ཆེན་འཕགས་པའི་གང་ཟག་ལ་ཡང་ཡོད་ཟེར་བ་རེད། མངོན་ཤེས་དང་པོ་ལྔ་དེ། ཐ་མ་ཟེར་དུས་ཟག་ཟད་ཀྱི་མངོན་ཤེས་རེད། ཟག་ཟད་ཀྱི་མངོན་ཤེས་དེ་ལ་གཉིས་ཕྱིན་པ་རེད་བ། ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་དང་། ཟག་པ་ཟད་པ་ཤེས་པའི་མངོན་ཤེས་ཟེར་གཉིས་བྱུང་བ་རེད། ཟག་པ་ཟད་པའི་ཐབས་ཟེར་དུས་ཉོན་མོངས། ཟག་པ་ཟེར་ན་ཉོན་མོངས་རེད། ཟད་པ་ཟེར་ན་སྤོང་བ་རེད། ཐབས་ཟེར་ན་རྒྱུ་རེད། ཉོན་མོངས་སྤོང་བའི་རྒྱུ་ཆ་ཚང་ཤེས་མཁན་གྱི་མངོན་ཤེས་དེ་ལ་ཡང་ཟག་པ་ཟད་པའི་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། ཡང་ན་ཉོན་མོངས་ཁོ་རང་ཆ་ཚང་རྩ་བ་ནས་སྤངས་ཚར་བ་ཧ་གོ་མཁན་གྱི་མངོན་ཤེས་དེ་ལ་ཡང་ཟག་ཟད་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། ད་འདི་ནས་བཤད་དེ། ད་ཉོན་མོངས་ཆ་ཚང་སྤངས་ཚར་བ་ཧ་གོ་མཁན་གྱི་མངོན་ཤེས་དེ། དེ་ནས་སློབ་པའི་གང་ཟག་ལ་ཡོད་མ་རེད། མི་སློབ་པའི་གང་ཟག་ལ་ཡོད་རེད། ཡིན་ན་ཡང་ཉོན་མོངས་སྤོང་བའི་རྒྱུ་ཆ་ཚང་ཧ་གོ་མཁན་དེ་ཟག་ཟད་མངོན་ཤེས་ཟེར་ཏེ། དེ་ནས་སློབ་པ་འཕགས་པ་ལ་ཡང་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཐ་མ་ཟག་ཟད་ཀྱི་མངོན་ཤེས་དེ་ལ་གཉིས་ཕྱིན་པ་རེད། ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་དང་། ཟག་པ་ཟད་པའི་ངོ་བོ་ཤེས་པའི་མངོན་ཤེས་གཉིས་བྱུང་བ་རེད། མདོར་ན་ཉོན་མོངས་སྤོང་བའི་རྒྱུ་ཤེས་པའི་མངོན་ཤེས་དང་། ཉོན་མོངས་སྤངས་ཚར་བ་ཧ་གོ་བའི་མངོན་ཤེས་གཉིས་ཡོད་པ་ཡིན་དུས། དེའི་ནང་ནས་དང་པོ་ཟག་པ་ཟད་པའི་ཐབས་ཟེར་དུས། ཉོན་མོངས་སྤོང་བའི་རྒྱུ་ཤེས་མཁན་གྱི་མངོན་ཤེས་དེ་ལ་ཨ་ནི་ཟག་ཟད་མངོན་ཤེས་སུ་འཇོག་ཟེར་དེ་འདྲའི་བཞག་པ་ཡིན་ན། དེ་འདྲའི་ཟག་ཟད་མངོན་ཤེས་དེ་འཕགས་པའི་གང་ཟག་ཐམས་ཅད་ལ་ཡོད་རེད་ཟེར་བ། ཉན་ཐོས་འཕགས་པའི་གང་ཟག་རང་རྒྱལ་འཕགས་པའི་གང་ཟག་ཐེག་ཆེན་འཕགས་པའི་གང་ཟག་ཐམས་ཅད་ལ་ཨ་ནི་ཟག་པ་ཟད་པའི་ཐབས་ཤེས་པའི་ཟག་ཟད་མངོན་ཤེས་ཟེར་མཁན་དེ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སློབ་མི་སློབ་སྐད་ཆ་མེད་པ་རེད། ཟག་པ་ཟད་པའི་ཐབས་ཤེས་པའི། ཟག་པ་ཟད་པའི་ཐབས་ཤེས་པ་ལ་ཟག་ཟད་མངོན་ཤེས་ལབ་ན། ཨ་ནི་ཐེག་ཆེན་མི་སློབ་པ་དང་། དེ་ནས་ཐེག་དམན་མི་སློབ་པ་ལ་ད་ཡོད་དེ་ཡོད། དེ་ནས་ཐེག་ཆེན་སློབ་པ་དང་ཐེག་དམན་མི་སློབ་པ་དེ་ཚོ་ལ་ཡང་ཡོད་རེད་ཟེར་བ་རེད། ཨ་ནི་སློབ་པའི་ད་སློབ་པ་ཟེར་ན་དེ་རེད་བ། ལམ་ལ་བརྩོན་བཞིན་པ། མི་སློབ་པ་ཟེར་ན་ད་ལམ་མཐར་ཕྱིན་ནས་ད་མི་བརྩོན་མཁན་དེ་ལ་ཟེར་དགོས་རེད། ཨ་ནི་གང་ལྟར་སློབ་མི་སློབ་འཕགས་པ་ཐམས་ཅད་ལ་ཡོད་རེད་ཟེར་དགོས་རེད། དེ་ན་ནི་དེ་ནི་སློབ་པའི་འཕགས་པ། སློབ་པའི་འཕགས་པ་དེ་ཚོ་ལ་ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་དེ་ཡོད་པ་མཛོད་ལས་གསུངས་འདུག་ཟེར་བ་རེད། སློབ་ལ་འདོད་དེ་མ་རིག་དང་སློབ་པ་འཕགས་པ་ལ་ཨ་ནི་དེ་རེད། སྔོན་གནས་རྗེས་དྲན་གྱི་མངོན་ཤེས། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས། ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་གསུམ་ཡོད་པར་འདོད་ཟེར་བ་རེད། སློབ་ལ་འདོད་ཟེར་དུས་འདི་མངོན་ཤེས་གསུམ་དེ་ལ། དགྲ་བཅོམ་པའི་རྒྱུད་ལ་ཡོད་པའི་མངོན་ཤེས་འདི་གསུམ་ལ་རིག་པ་གསུམ་ཟེར་གྱི་ཡོད་རེད། དེ་སྐབས་རེད། དེ་ནས་ ད་སློབ་ལ་སློབ་པ་འཕགས་པ་ལ། སྔོན་གནས་རྗེས་དྲན་གྱི་མངོན་ཤེས་དང་གཅིག་འཆི་འཕོ་བ་དང་སྐྱེ་བ་ཤེས་པ་དང་གཉིས། ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་དང་གསུམ་ཡོད་པར་འདོད་ཟེར་བ་རེད། ཡིན་ན་ཡང་མ་རིག་པ་དང་སྐྱེ་རྒྱུད་ཕྱིར་ན་སྟེ། མ་རིག་པ་ལ་དངོས་སུ་ཁ་གཏད་བཅག་ཐུབ་ཀྱི་མེད་པ་ཡིན་དུས། ཨ་ནི་སློབ་པ་འཕགས་པའི་རྒྱུད་ལ་ཡོད་པའི་མངོན་ཤེས་དེ་གསུམ་ལ་དགྲ་བཅོམ་པ་ནང་བཞིན་རིག་པ་ཟེར་བའི་སྐད་ཆ་དེ་མ་བཤད་པ་རེད་ཟེར་བ་རེད། དགྲ་བཅོམ་པའི་རྒྱུད་ལ་ཨ་ནི་སྔོན་གནས་རྗེས་དྲན་གྱི་མངོན་ཤེས། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས། ཟག་པ་ཨ་ནི་ཟག་པ་ཟག་ཟད་ཀྱི་མངོན་ཤེས་ཡོད་རེད་བ། འདི་གསུམ་ལ་རིག་པ་གསུམ་བཤད་ཀྱི་ཡོད་རེད། ག་རེ་ཟེར་ན་མ་རིག་པའི་ཁ་གཏད་བཅག་ཚར་བ་རེད། དཔེར་ན་དགྲ་བཅོམ་པའི་རྒྱུད་ལ་ཡོད་པའི་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་དེ་གིས་དེ་ནི་སྔོན་གྱི་མཐའ་ལ་རྨོངས་པ་དེ་སྤང་ཐུབ་ཀྱི་ཡོད་རེད། སྤངས་ཚར་བ་རེད། དགྲ་བཅོམ་པའི་ཐུགས་རྒྱུད་ལ་ཡོད་པའི་དེ་ནི་འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་དེ་ཕྱི་མའི་མཐའ་ལ་རྨོངས་པ་སྤངས་ཚར་བ་རེད། དགྲ་བཅོམ་པའི་རྒྱུད་ལ་ཡོད་པའི་ཟག་ཟད་མངོན་ཤེས་དེ་ད་ལྟ་བའི་དེ་ནི་གནས་ཚུལ་ལ་རྨོངས་པ་སྤངས་ཚར་བ་རེད། བྱས་ཙང་རིག་པ་གསུམ་བཞག་པ་རེད་ཟེར་བ་རེད། ད་ཟག་པ་ཟད་པའི་ངོ་བོ་ཟེར་ན། ཟག་པ་ཟད་པའི་ཟེར་ན། ཟག་པ་ཟེར་ན་ཉོན་མོངས་རེད། ཟད་པ་ཟེར་ན་སྤངས་པ་རེད། ངོ་བོ་ཟེར་ན་ཁོ་རང་། དེ་ནི་ཉོན་མོངས་སྤངས་ཚར་བ་ཁོ་རང་ཤེས་པ་ལ་མདོར་ན་ཉོན་མོངས་སྤངས་པ་རང་རེད། ཟག་པ་ཟད་པའི་ངོ་བོ་ཟེར་ན་ཟག་པ་ཟད་པའི་ངོ་བོ་དེ་ཟག་པ་སྤངས་པ། ཉོན་མོངས་སྤངས་པ། ཉོན་མོངས་སྤངས་པ་ཧ་གོ་བ་ལ། ཉོན་མོངས་སྤངས་པ་ཤེས་པ་ལ་ཟག་ཟད་མངོན་ཤེས་སུ་འཇོག་པ་ཡིན་ན། དེ་ནི་སློབ་པ་འཕགས་པ་ལ་ཡོད་མ་རེད་ཟེར། ཐེག་དམན་སློབ་པ་ལ་ཡོད་མ་རེད་ཟེར་བ་རེད། འོ་ད་སུ་ལ་ཡོད་རེད་ཟེར་ན། དེ་ནི་ཐེག་དམན་དགྲ་བཅོམ་པ་དང་ཐེག་ཆེན་ས་དང་པོ་ནས་བཟུང་ནས་སངས་རྒྱས་ཀྱི་བར་དུ་ཨ་ནི་ཟག་པ་ཉོན་མོངས་སྤངས་པ་ཧ་གོ་བའི་མངོན་ཤེས་ལ་ཟག་ཟད་མངོན་ཤེས་བཞག་པ་དེ་ཡོད་རེད་ཟེར་བ་རེད། དེ་མངོན་ཤེས་དྲུག་པ་ཟག་ཟད་ཀྱི་མངོན་ཤེས་ལ་གཉིས་ཡོང་གི་འདུག་བ། ཨ་ནི་ཉོན་མོངས་སྤོང་བའི་རྒྱུ་ཤེས་པ་ལ་ཟག་ཟད་ཀྱི་མངོན་ཤེས་ཟེར་གི་རེད། ཡང་ན་ཉོན་མོངས་སྤངས་པ་ཧ་གོ་བ་ལ་ཟག་ཟད་མངོན་ཤེས་ཟེར་གི་རེད། དེ་འདྲའི་གཉིས་ཡོད་པའི་ནང་ནས། ཉོན་མོངས་སྤོང་བའི་རྒྱུ་ཤེས་པ་ལ་ཟག་ཟད་མངོན་ཤེས་ཟེར་ལབ་ན། དེ་ནི་ཐེག་ཆེན་སློབ་པ་ལ་ཡང་ཡོང་ཆོག་གི་རེད་ཟེར་བ་རེད། ཨ་ནི་ཉོན་མོངས་ཆ་ཚང་སྤངས་ཚར་བ་ཤེས་པ་ལ་དེ་ནི་ཟག་ཟད་མངོན་ཤེས་ལབ་ན་ཐེག་དམན་དགྲ་བཅོམ་པ་ཚང་མ་ལ་ཡོད་རེད། དེ་ནི་ག་ཟེར་ན་ཉོན་སྒྲིབ་སྤངས་ཚར་བ་རེད། ཨ་ནི་ཐེག་ཆེན་ས་དང་པོ་ནས་འགོ་བཙུགས་ཀྱི་ཡོད་རེད། ག་རེ་རེད་ཟེར་དུས་ས་དང་པོ་ནས་ཉོན་སྒྲིབ་ཆ་ཚང་སྤངས་ཚར་གྱི་ཡོད་རེད་ཟེར་བ། བྱས་ཙང་ཟག་པ་ཟད་པའི་ངོ་བོ་ཤེས་པ་སྟེ། ཉོན་མོངས་ཆ་ཚང་སྤངས་པར་ཤེས་པ་ལ་ཟག་ཟད་མངོན་ཤེས་སུ་འཇོག་ན་ས་མཚམས་ཐེག་དམན་དགྲ་བཅོམ་པ་དང་ཐེག་ཆེན་ས་དང་པོ་ནས་ཨ་ནི་ཟག་ཟད་ཀྱི་མངོན་ཤེས་དེ་ཡོད་རེད། ག་རེ་ཟེར་ན་ཐེག་དམན་དགྲ་བཅོམ་པ་དང་ས་དང་པོ་དེ་ནས་ཉོན་སྒྲིབ་ཆ་ཚང་སྤངས་ཚར་བ་རེད་ཟེར་བ་རེད། འོ་དེ་བཤད་པ་རེད། ཁ་ཅིག་གིས་འདི་འདྲ་ལབ་འདུག་ཟེར། མཁས་པ་ཁ་ཅིག་གིས། དེ་ནས་མཛོད་ཀྱི་གཞུང་དེ་སློབ་ལ་འདོད་དེ་མ་རིག་དང་། སྐྱེ་རྒྱུད་ཕྱིར་ན་རིག་མ་བཤད་ཞེས་པའི་མཛོད་ཀྱི་གཞུང་དེ་སློབ་པ་འཕགས་པའི་རྒྱུད་ལ་ཟག་ཟད་ཀྱི་མངོན་ཤེས་ཡོད་པར་མ་བསྟན་ཟེར་བ་རེད། ཁ་ཤས་ཀྱིས་ཟེར་འདུག་ཟེར། མཁས་པ་ཁ་ཅིག་གིས་ད་ལྟ་ང་རང་ཚོ་གིས་ད་ལྟ་སློབ་ལ་འདོད་དེ་མ་རིག་དང་། སྐྱེ་རྒྱུད་ཕྱིར་ན་རིག་མ་བཤད་ཞེས་པའི་གཞུང་དེ། སློབ་པ་འཕགས་པ་ལ་ཟག་པའི་ངོ་བོ་ཤེས་པའི་ཟག་པ་ཟད་པའི་ཐབས་ཤེས་པའི་ཟག་ཟད་ཀྱི་མངོན་ཤེས་ཡོད་པར་གསུངས་ལབ་པ་རེད། ཁོས་ཟེར་དུས། ད་ལྟ་སློབ་ལ་འདོད་དེ་མ་རིག་དང་། སྐྱེ་རྒྱུད་ཕྱིར་ན་རིག་མ་བཤད་ཞེས་པའི་མཛོད་ཀྱི་གཞུང་དེ། སློབ་པ་འཕགས་པ་ལ་ཟག་ཟད་མངོན་ཤེས་ཡོད་ཟེར་གསུངས་ཡོད་མ་རེད་ཟེར་བ་རེད། འོ་ན་ག་རེ་གསུངས་པ་རེད་ཟེར་ན། གཞུང་དེ་ཟེར་ན་སློབ་ལ་འདོད་དེ་མ་རིག་དང་། སྐྱེ་རྒྱུད་ཕྱིར་ན་རིག་མ་བཤད་ཞེས་པའི་གཞུང་དེ། མི་སློབ་པའི་རྒྱུད་ཟེར་ན་དགྲ་བཅོམ་པའི་རྒྱུད་རེད། དགྲ་བཅོམ་པའི་རྒྱུད་ལ་དེ་ནས་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས། ཟག་པ་ཟད་པའི་མངོན་ཤེས་ཏེ་མངོན་ཤེས་ཕྱི་མ་གསུམ་དགྲ་བཅོམ་པའི་རྒྱུད་ལ་ཡོད། ག་རེ་རེད་ཟེར་ན། དེ་ནས་དེ་ལྟ་བུའི་མངོན་ཤེས་གསུམ་གྱིས་མ་རིག་པ་ལ་ཁ་གཏད་བཅག་ཚར་བ་རེད། མ་རིག་པ་ལ་ཁ་གཏད་བཅག་ཚར་བ་ཡིན་དུས་མངོན་ཤེས་ཕྱི་མ་གསུམ་པོ་དེ་ལ་རིག་པ་གསུམ་དུ་བཞག་པ་རེད་ཟེར་བ་རེད། ད་ཡིན་དུས་གལ་སྲིད་སློབ་པ་འཕགས་པ་ལ་ཁྱེད་རང་བཤད་པ་ནང་བཞིན་གྱི་ ཨ་ནི་ཟག་ཟད་ཀྱི་མངོན་ཤེས་ཡོད་ཁས་ལེན་པ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས་སློབ་པ་འཕགས་པ་ལ་རིག་པ་དང་པོ་དང་གཉིས་པ། རིག་པ་དང་པོ་ཟེར་ན་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་ལ་རིག་པ་དང་པོ་ཟེར་བ་རེད། ཨ་ནི་དེ་ནས་ག་སོ་རེད། འཆི་འཕོ་དང་སྐྱེ་བ་ཤེས་པའི་མངོན་ཤེས་ལ་རིག་པ་གཉིས་པ་ཟེར་བ་རེད། འོ་ན་རིག་པ་དང་པོ་དང་གཉིས་པ་ཡང་ཡོད་པར་ཐལ། ཨ་ནི་དེ་སློབ་པ་འཕགས་པའི་རྒྱུད་ལ་རིག་པ་དང་པོ་དང་རིག་པ་གཉིས་པ་ཡོད་པར་ཐལ། དེ་ནས་རིག་པ་དང་པོ་ཡོད་པའི་སྒྲུབ་བྱེད། སྔོན་གནས་རྗེས་དྲན་གྱི་མངོན་ཤེས་ཡོད་པར་ཁས་བླངས་པ་དང་། རིག་པ་གཉིས་པ་ཡོད་པའི་སྒྲུབ་བྱེད་ལྷ་ཡི་མིག་གི་མངོན་ཤེས་ཡོད་པར། ལྷ་ཡི་མིག་གི་མངོན་ཤེས། ད་དངོས་གནས་བྱས་ན་དེ་རེད། ག་སོ་རེད། འཆི་འཕོ་བ་དང་ལྷ་ཡི་མིག་མངོན་ཤེས་ཟེར་དེ་ད་ཁོ་རང་ཁ་ཅིག་འདོད་པ་ལ་ལབ་ཀྱི་ཡོད་ན་མ་ངོ་མ་བྱས་ན་དེ་རེད། དེ་འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་རེད། མདོར་ན་མངོན་ཤེས་དེ་རིག་པ་དང་པོ་ཡོད་པའི་སྒྲུབ་བྱེད་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་དང་། ཨ་ནི་ལྷ་ཡི་མིག་གི་མངོན་ཤེས་ཏེ། མངོན་ཤེས་རིག་པ་གཉིས་པ་ཡོད་པའི་སྒྲུབ་བྱེད་འཆི་འཕོ་བ་དང་སྐྱེ་བ་ཤེས་པ་ཡོད་པའི་ཕྱིར་ཟེར་བ་རེད། དེ་འདྲའི་ཅིག་ལབ་བྱུང་ན་ཟེར་བ་རེད། ཨ་ནི་ཁ་ཅིག་གིས་མ་ཁྱབ་ཟེར་ལབ་དགོས་རེད་ཟེར་བ་རེད། ད་འདི་མ་ཁྱབ་སྟེ་ཟེར་བ་རེད། མ་ཁྱབ། མ་ཁྱབ་ཟེར་དུས་དེ་ནས་དངོས་གནས་སློབ་པའི་རྒྱུད་ལ་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་དང་། དེ་ནས་ད་ལྟ་དེ་ད་ག་ནང་བཞིན་དེ་ནས་འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཡོད་ན་སློབ་པའི་རྒྱུད་ལ་རིག་པ་དང་པོ་དང་གཉིས་པ་ཡོད་པས་མ་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་ན། ཉན་ཐོས་སློབ་པ་འཕགས་པའི་རྒྱུད་ལ་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་དང་། ཨ་ནི་འཆི་འཕོ་བ་དང་སྐྱེ་བའི་མངོན་ཤེས་ཡོང་སྲིད་ཀྱི་རེད་དེ། རིག་པ་དང་པོ་དང་གཉིས་པ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་མཛོད་ཁོ་རང་ནང་ལ་ཅི་རྒྱུད་ཕྱིར་ན་རིག་མ་ཤེས་ཟེར་ན་གསུངས་འདུག་ཨང་ཟེར་བ་རེད། བྱས་ཙང་མ་ཁྱབ་ཟེར་ལབ་འགྲིག་གི་རེད་ཟེར་བ་རེད། མ་ཁྱབ། མ་ཁྱབ་སྟེ། ག་རེ་ཟེར་ན། སློབ་པ་རྣམས་ནི་ཟེར། སློབ་པ་འཕགས་པ་རྣམས་ནི་རྒྱུད་ཉོན་མོངས་པ་ཅན་གྱི་མ་རིག་པ་དང་བཅས་པའི་ཕྱིར་ཟེར་ན། སློབ་པ་འཕགས་པ་དེ་ཚོའི་སེམས་ལ་ཉོན་མོངས་པ་ཅན་གྱི་མ་རིག་པ་དང་བཅས་པའི་ཕྱིར་ཟེར་ན། ཉོན་སྒྲིབ་ཡིན་པའི་མ་རིག་པ་དེ་ད་ལྟ་ཡོད་པ་རེད། ཞེས་བསྟན་པ་ཡིན་ཞེས་ཟེར་རོ་ཟེར་བ་རེད། ད་དེ་དེ་ནས་དེ་བསམ་ཚུལ་དེ་ཨ་ནི་འགྲིག་དང་མ་འགྲིག་ཟེར་ན་འགྲིག་མི་འདུག་ཟེར། མི་འཐད་དེ་ཟེར། དེ་འདྲའི་གི་དགག་བཞག་སྤོང་སྟངས་དེ་འགྲིག་མི་འདུག་ཟེར་བ་རེད། མི་འཐད་དེ་ཟེར། མདོར་ན་དེ་རེད། ཤར་གྱི་ད་ཁོ་རང་གཞུང་དེ་མ་བཅོས་འགྲོ་བ་ཡིན་ན་ནི་འདི་ཏོག་ཙམ་གཞུང་དེ་རྙོག་དྲ་ཚ་པོ་རེད་འདུག་ནས་གང་ལྟར་འདི་རེད། ཁོ་རང་བཤད་ངོ་མ་འདྲ་བོ་དེ་འདི་རེད། ད་ཁོས་གི་ཟེར་དུས་ཁ་ཅིག་འདི་ལབ་གི་འདུག་ཟེར་བ་རེད། ད་ལྟ་དེ་ང་རང་ཚོ་གི་དེ་རེད་བ། མཛོད་ཀྱི་གཞུང་དེ་གི་སློབ་ལ་འདོད་དེ་མ་རིག་དང་། ཅི་རྒྱུད་ཕྱིར་ན་རིག་མ་ཤེས་ཞེས་པའི་གཞུང་དེ་གི་ཨ་ནི་སློབ་པ་འཕགས་པ་ལ་ཟག་ཟད་ཀྱི་མངོན་ཤེས་ཡོད་གསུངས་པ་རེད། ཟག་ཟད་ཀྱི་མངོན་ཤེས་ལ་གཉིས་ཡོད་པའི་ནང་ནས། དེ་ནས་ཟག་པའི་ཐབས། ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་ཡོད་དེ་གཞུང་དེས་བསྟན་པ་ཡིན་ཟེར་བ་རེད། ཁོས་ཟེར་དུས་དེ་ནས་མཛོད་ཀྱི་གཞུང་དེས་སློབ་ལ་འདོད་དེ་མ་རིག་དང་། ཅི་རྒྱུད་ཕྱིར་ན་རིག་མ་ཤེས་ཞེས་པའི་མཛོད་ཀྱི་གཞུང་དེས། ཨ་ནི་ཉན་ཐོས་སློབ་པ་འཕགས་པའི་རྒྱུད་ལ་ཟག་ཟད་ཀྱི་མངོན་ཤེས་ཡོད་པར་མ་བསྟན་ཟེར་བ་རེད། ཟག་ཟད་ཀྱི་མངོན་ཤེས་ཡོད་པར་མ་གསུངས་པ་རེད་ཟེར་བ་རེད། གང་ཡིན་ཟེར་ན། མཛོད་ཀྱི་གཞུང་དེས་སློབ་པ། མཛོད་ཀྱི་གཞུང་དེ་མི་སློབ་པའི་རྒྱུད་དེ་དགྲ་བཅོམ་པའི་རྒྱུད་ལ་ཨ་ནི་མངོན་ཤེས་གསུམ་ཕྱིན་པ་རེད། ད་དགྲ་བཅོམ་པའི་རྒྱུད་ལ་དེ་ནས་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས། དེ་ནས་ཟག་ཟད་ཀྱི་མངོན་ཤེས་ཟེར་མངོན་ཤེས་གསུམ་བྱུང་བ་རེད། དེ་ལྟ་བུའི་མངོན་ཤེས་ཕྱི་མ་གསུམ་དེ་མ་རིག་པ་ལ་ཁ་གཏད་བཅག་ཚར་བ་ཡིན་དུས་རིག་པ་གསུམ་ཙམ་བཞག་པ་རེད། རིག་པ་གསུམ་བཞག་པ་རེད། བྱས་ཙང་ད་ཉན་ཐོས་སློབ་པ་འཕགས་པ། རང་རྒྱལ་སློབ་པ་འཕགས་པ་ལ་ཨ་ནི་ཟག་ཟད་ཀྱི་མངོན་ཤེས་ཡོད་ཟེར་ཁས་ལེན་པ་ཡིན་ན། རིག་པ་གསུམ་པ་དེ་ཡོད་པར་ཁས་བླངས་སོང་བ་རེད། དེ་འདྲའི་རིག་པ་གསུམ་པར་ཡོད་པར་ཁས་བླངས་པ་ཡིན་ན། ཨ་ནི་དེ་འདྲའི་ཉན་ཐོས་སློབ་པ་འཕགས་པའི་རྒྱུད་ལ་རིག་པ་དང་པོ་དང་གཉིས་པ་གཉིས་ཡང་ཡོད་པར་ཐལ། ཨ་ནི་ཉན་ཐོས་སློབ་པ་འཕགས་པའི་རྒྱུད་ལ་སྔོན་གནས་རྗེས་དྲན་གྱི་མངོན་ཤེས་དང་ལྷ་ཡི་མིག་གི་མངོན་ཤེས་ཡོད་པའི་ཕྱིར་ཏེ། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཡོད་པའི་ཕྱིར། དེ་འདྲའི་གི་དེ་ནས་ཁ་ཅིག་གིས་ཁ་ཅིག་ལ་ལབ་བྱུང་ན་མ་ཁྱབ་ཟེར་ལན་སྤྲད་དགོས་རེད་ཟེར་བ་རེད། མ་ཁྱབ་ཟེར་ལན་སྤྲད་དགོས་རེད་ཟེར་བ་རེད། མ་ཁྱབ། མ་ཁྱབ་ག་རེ་རེད་ཟེར་དུས་དེ་ནས། སྔོན་གནས་རྗེས་དྲན་མངོན་ཤེས་དང་། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཡོད་ན་རིག་པ་དང་པོ་དང་གཉིས་པ་ཡོད་པས་མ་ཁྱབ་པ་རེད་ཟེར་བ་རེད། རྒྱུ་མཚན། ཉན་ཐོས་སློབ་པ་རང་རྒྱལ་སློབ་པ་རྣམས་ནི་རྒྱུད་ཉོན་མོངས་ཅན་གྱི་མ་རིག་པ་དང་བཅས་པའི་ཕྱིར་ཏེ། ད་ལྟ་སེམས་ལ་ཉོན་སྒྲིབ་ཀྱི་མ་རིག་པ་ཡོད་པ་ཡིན་དུས་ཨ་ནི་མ་ཁྱབ་ཟེར་ལན་སྤྲད་དགོས་ཞེས་ཟེར་ཟེར་བ་རེད། ད་འདི་འདོད་པ་དེ་འགྲིག་མི་འདུག་གསུངས་པ་རེད། དེ་ན་ནི་གཙོ་ཆེ་ཤོས་དེ་འདི་རེད། མི་འཐད་ཟེར་ཏེ། དེ་ནས། སློབ་པ་འཕགས་པ་ལ་ཟག་ཟད་ཀྱི་མངོན་ཤེས་རྩ་ནས་མེད་ཟེར་བ་དེ་འགྲིག་མི་འདུག་ཟེར་རེད། ད་ཁོ་རང་གི་བསམ་ཚུལ་འདྲ་པོ་དེ་འདི་རེད། ད་སྙིང་དོན་འདྲ་པོ་བསྡུས་པ་ཡིན་ན་ཁོས་ཟེར་དུས་ག་ལ་ཨ་ནི་མཛོད་ཀྱི་གཞུང་དེ་གི་སློབ་པ་འཕགས་པ་ལ་ཟག་ཟད་ཀྱི་མངོན་ཤེས་ཡོད་པ་རྩ་ནས་གསུངས་ཡོད་མ་རེད་ཟེར་བ་རེད། གལ་སྲིད་དེ་ནས། སློབ་པ་འཕགས་པ་ལ་ཟག་ཟད་ཀྱི་མངོན་ཤེས་ཡོད་ཟེར་ཁས་བླངས་པ་ཡིན་ན། ཨ་ནི། དེ་ནི། རིག་པ་གསུམ་པ་ཡོད་པར་ཁས་བླངས་སོང་བ་རེད། རིག་པ་གསུམ་པ་ཡོད་པར་ཁས་བླངས་ན། དེ་ནི་རིག་པ་དང་པོ་དང་གཉིས་པ་ཡོད་པར་ཁས་བླངས་དགོས་ཐུག་གི་རེད། ག་རེ་རེད་ཟེར་དུས། དེ་ནི་སྔོན་གནས་རྗེས་དྲན་གྱི་མངོན་ཤེས་དང་འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཡོད་རེད་ཟེར་གྱི་རེད། རེད། ད་དེ་ན་ནི་ཡིག་ཕྲེང་དྲུག་པ་དེ་ལྷ་ཡི་མིག་གི་མངོན་ཤེས་ཡིན་པའི་ཕྱིར་ཟེར་ཏེ། ཏོག་ཙམ་མ་འགྲིག་པ་རེད། དེ་ལ་རྟགས་རྒྱབ་རྒྱུ་རེད། དེའི་ཚབ་ལ་དེ་ནས་འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཡིན་པའི་ཕྱིར། དེ་ག་རེ་ཟེར་ན་རིགས་པ་བཞག་པའི་རྒྱུ་མཚན། སྔོན་གནས་རྗེས་དྲན་གྱི་མངོན་ཤེས་ལ། དགྲ་བཅོམ་པའི་རྒྱུད་ཀྱི་སྔོན་གནས་རྗེས་དྲན་གྱི་མངོན་ཤེས་ལ། རིག་པ་ལབ་པའི་རྒྱུ་མཚན་འདྲ་པོ་དེ། དེ་ནི་སྔོན་གྱི་མཐའ་ལ་རྨོངས་པ་སྤང་གི་ཡོད་རེད། དགྲ་བཅོམ་པའི་རྒྱུད་ཀྱི་འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ལ། རིག་པ་ལབ་པའི་རྒྱུ་མཚན་དེ། ཕྱི་མའི་མཐའ་ལ་རྨོངས་པ་སྤང་གི་ཡོད་རེད། དེ་ནས་དགྲ་བཅོམ་པའི་རྒྱུད་ཀྱི་ཟག་ཟད་ཀྱི་མངོན་ཤེས་ལ་རིག་པ་ལབ་དགོས་རྒྱུ་མཚན་དེ་ད་ལྟར་གྱི་ཆ་ལ་རྨོངས་པ་སྤང་གི་ཡོད་རེད། བྱས་ཙང་དེ་འདྲས་བཞག་པ་ཡིན་དུས། དེ་ནས་སྔོན་གནས་རྗེས་དྲན་དང་ལྷའི་མིག་གི་མངོན་ཤེས་ཟེར་ཏེ། ལྷའི་མིག་མངོན་ཤེས་ཟེར་བའི་ཚབ་ལ། འཆི་འཕོ་བ་དང་སྐྱེ་བ་ཤེས་པ་ཡོད་པའི་ཕྱིར་ཟེར་བ་རེད། ལབ་བཅུག་ན་དེ་ནི་མ་ཁྱབ་ཟེར་ལབ་ཀྱི་ཡིན་ཟེར་བ་རེད། ད་མདོར་ན་དེ་ནི་ག་སོ་རེད། མདོར་ན་ག་སོ་རེད། ཁོ་གི་འདི་གི་ད་ཁ་ཅིག་དེ་ག་རེ་མ་བྱུང་བ་རེད་ཟེར་དུས། མཛོད་ཀྱི་གཞུང་དེ་གི་སློབ་པ་འཕགས་པ་ལ་ཟག་ཟད་ཀྱི་མངོན་ཤེས་རྩ་བ་ནས་མེད་ཟེར་ཁས་བླངས་པ་དེ་མ་བྱུང་བ་རེད། བྱས་ཙང་མི་འཐད་ཟེར་ཏེ། ཨ་ནི་ཁ་ཅིག་འདི་གི་ཉན་ཐོས་སློབ་པའི་རྒྱུད་ལ་རང་རྒྱལ་སློབ་པའི་རྒྱུད་ལ་ཟག་ཟད་ཀྱི་མངོན་ཤེས་རྩ་བ་ནས་མེད་ཟེར་བའི་གྲུབ་མཐའ་བཞག་པ་དེ་མི་འཐད་ཟེར་བ་རེད། ཨ་ནི་མཛོད་ཀྱི་འགྲེལ་བ་དང་འགལ་གྱི་འདུག་ཟེར་བ་རེད། མཛོད་འགྲེལ་ལས་འདི་གསུངས་པ་རེད། འདི་མཛོད་ཀྱི་རང་འགྲེལ་རེད། མངོན་པར་ཤེས་པ་འདི་དག་ཟེར་འདི་མངོན་ཤེས་དེ་གསུམ་ཡོད་རེད། མངོན་པར་ཤེས་པ་འདི་དག་སྟེ། སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་དང་གཅིག་ཨ་ནི། དེ་རེད་བ། མངོན་པར་ཤེས་པ་འདི་དག་ཟེར་དུས། དེ་ནི་ག་སོ་རེད། སྔོན་གནས་རྗེས་སུ་དྲན་པའི་མངོན་ཤེས། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས། ཟག་པ་ཟད་པའི་མངོན་ཤེས་ཏེ། མངོན་པར་ཤེས་པ་གསུམ་པོ་འདི་དག་སློབ་པ་འཕགས་པ་ལ་ཡོད་པར་མི་འདོད་དམ་ཟེར་ཏེ། སློབ་པ་འཕགས་པ་ལ་ཡོད་མ་རེད་ཟེར་ནས་ཁས་ལེན་གྱི་ཡིན་པས་ཟེར་བ་རེད། དེ་ནས་ཁྱེད་རང་གིས་འདི་དྲི་བ་འདྲ་པོ་དེ་དྲི་བ་རེད། མདོར་ན། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས། སྔོན་གནས་རྗེས་སུ་དྲན་པའི་མངོན་ཤེས། ཟག་ཟད་ཀྱི་མངོན་ཤེས་གསུམ་པོ་དེ་སློབ་པ་འཕགས་པ་ལ་ཡོད་མ་རེད་ལབ་ཀྱི་ཡིན་པས་ཟེར་བ་རེད། དེ་ལ་ཡོད་མ་རེད་ལབ་ཀྱི་ཡིན་པས། ད་ནི་རྒྱུ་མཚན་གང་གི་ཕྱིར། རྒྱུ་མཚན་གང་གི་ཕྱིར། དེ་ནས། སློབ་པའི་རིག་པ་དག་མི་འདོད་མི་བྱ་ཞེ་ན་ཟེར་དུས། རྒྱུ་མཚན་གང་གི་ཕྱིར་ན་སློབ་པ་འཕགས་པ་ལ་ཡོད་པའི་དེ་ནས་འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས། སློབ་པ་འཕགས་པ་ལ་ཡོད་པའི་དེ་ནས་སྔོན་གནས་རྗེས་དྲན་གྱི་མངོན་ཤེས། སློབ་པ་འཕགས་པ་ལ་ཡོད་པའི་དེ་ནས། སློབ་པ་འཕགས་པ་ལ་ཡོད་པའི་ཟག་པ་ཟད་པའི་ངོ་བོ་ཤེས་པའི་མངོན་ཤེས་གསུམ་པོ་ལ། སློབ་པའི་དགྲ་བཅོམ་པ་ནང་བཞིན་དགྲ་བཅོམ་པ་ལ་མི་སློབ་པའི་རིག་པ་ཟེར་གྱི་ཡོད་རེད། ཨ་ནི་སློབ་པའི་རིག་པ་ཟེར་ན་ག་རེ་བྱས་ལབ་ཀྱི་མེད་ཟེར་དྲི་བ་བཏང་པ་རེད། བྱས་ཙང་འདིའི་སྐབས་སུ་ཨ་ནི་ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་དེ་སློབ་པ་ལ་ཡོད་པ་ཅིག་བསྟན་འདུག་གསུང་གི་ཡོད་རེད། དོན་དག་འདི་རེད། ད་ཁོའི་དྲི་བ་དེ་འདི་རེད་བ། མངོན་པར་ཤེས་པ་འདི་དག་སློབ་པ་ལ་མི་འདོད་དམ་ཟེར་དུས། དེ་ནས་མི་འདོད་དམ་ཟེར་ནས་ད། མངོན་ཤེས་གསུམ་དེ་རེད། མངོན་ཤེས་གསུམ་དེ་སློབ་པ་འཕགས་པ་ལ་ཡོད་ནི་ཡོད་ཐག་ཆོད་རེད་ཟེར་བའི་དོན་དག་རེད། མི་འདོད་དམ་ཟེར་དྲི་བ་བཏང་པ་རེད་དེ། མི་འདོད་དམ་ཟེར་མི་འདོད་འདོད་ཀྱི་མེད་པས་འདོད་དགོས་ཀྱི་རེད། ཡོད་པ་ཡིན་པ་ཟེར་བའི་དོན་དག་འདྲ་བོ་རེད་བ། བྱས་ཙང་མངོན་པར་ཤེས་པ་འདི་དག་སློབ་པ་ལ་ཟེར་དུས། ག་སོ་ལྷ་ཡི། དེ་རེད་ཀ་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་དང་གཅིག་བྱས། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་དང་གཉིས་བྱས། ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་དང་གསུམ། བསྡོམས་པའི་མངོན་པར་ཤེས་པ་གསུམ་པོ་འདི་དག་ཨ་ནི་སློབ་པ་འཕགས་པ་ལ་ཡོད་པར་མི་འདོད་དམ་སྟེ། སློབ་པ་འཕགས་པ་ལ་ཡོད་ན་ཡོད་ཐག་ཆོད་རེད་ཟེར་བ་རེད། དེ་ཡོད་པ་ཡིན་དུས་གང་གི་ཕྱིར་ཡོད་བཞིན་དུ་རྒྱུ་མཚན་གང་གི་ཕྱིར་ན་མངོན་ཤེས་གསུམ་པོ་འདི་ལ་ཨ་ནི་དགྲ་བཅོམ་པ་ནང་བཞིན། མངོན་ཤེས་གསུམ་པོ་ལ་དགྲ་བཅོམ་པའི་སྐབས་སུ་མི་སློབ་པའི་རིག་པ་ཟེར་གྱི་ཡོད་རེད། ད་འདི་མངོན་ཤེས་གསུམ་པོ་ལ་སློབ་པ་འཕགས་པ་ལ་ཡོད་པ་ཡིན་དུས་སློབ་པའི་རིག་པ་རྣམ་གསུམ་ཟེར་ན་ག་ཅིག་ལབ་ཀྱི་མེད་ཟེར་གྱི་རེད། དེ་དུས་ག་ལ་དེ་ནི་ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་ཅིག་སློབ་པ་ལ་གསུངས་འདུག་ཟེར་གྱི་རེད། དེའི་ལན་ལ་མཛོད་ནང་དུ་ཨ་ནི་སློབ་ལ་འདོད་དེ་ཟེར་ཏེ། སློབ་པ་འཕགས་པ་ལ་ཇི་ལྟར་ནི་དེ་ནི་སྔོན་གནས་རྗེས་དྲན་པའི་མངོན་ཤེས། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས། ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་གསུམ་ཆར་ཡོད་པར་འདོད་ཟེར་བ་དེ་འདོད། ཡིན་ན་ཡང་མ་རིག་པ་དང་བཅས་རྒྱུའི་ཕྱིར་ན་སྟེ། མ་རིག་པ་ལ་དངོས་སུ་ཁ་གཏད་བཅག་ནས་སྤངས་མ་ཚར་བ་ཡིན་དུས། སློབ་པའི་རྒྱུད་ལ་ཡོད་པའི་མངོན་ཤེས་གསུམ་པོ་ལ་རིག་པ་ཡིན་པར་མ་ཤེས་ཟེར་བ་རེད། ཅེས། རྒྱུད་མ་རིག་པ་དང་བཅས་བཞིན་དུ་སྟེ། ཉན་ཐོས་སློབ་པ་འཕགས་པ་རང་རྒྱལ་སློབ་པ་འཕགས་པ་ལ་ད་ལྟ་ཉོན་སྒྲིབ་ཡིན་པའི་མ་རིག་པ་ཡོད་བཞིན་དུ། ཨ་ནི་ཁོ་ཚོའི་རྒྱུད་ལ་ཡོད་པའི་མངོན་ཤེས་གསུམ་ལ་དགྲ་བཅོམ་པ་ནང་བཞིན་རིག་པར་བཞག་ཏུ་མི་རུང་། རིག་པ་ཟེར་ནས་བཞག་རུང་གི་མ་རེད། ག་རེ་ཟེར་ན་མ་རིག་པས་ཟིལ་གྱིས་མནན་པའི་ཕྱིར་ཟེར་དུས། དེ་ནས་སློབ་པ་འཕགས་པའི་རྒྱུད་ལ་ཡོད་པའི་མངོན་ཤེས་གསུམ་པོ་དེ་ལ་མ་རིག་པས་ཟིལ་གྱིས་མནན་པའི་ཕྱིར། མ་རིག་པའི་གི་དེ་ནས་ག་ཟེར་དབང་ལ་ཤོར་བསྡད་ཡོད་རེད་ཟེར། མ་རིག་པས་ཟིལ་གྱིས་མནན་པའི་ཕྱིར་ཟེར་ན་མ་རིག་པའི་དབང་ལ་ཤོར་བསྡད་ཡོད་རེད། བྱས་ཙང་རིག་པ་མ་བཞག་ཟེར། བྱས་ཙང་འདིའི་སྐབས་སུ་སློབ་པ་འཕགས་པ་ལ་ཨ་ནི། སློབ་པ་འཕགས་པ་ལ་དེ་ནི་ཟག་ཟད་ཀྱི་མངོན་ཤེས་གཉིས་ཡོད་པའི་ནང་ནས་ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་འདུག་གསུངས་པ་རེད། མདོར་ན་ཟག་པ་ཟད་པའི་ཐབས། ཟག་པ་ཟེར་ན་ཉོན་མོངས། ཟད་པ་ཟེར་ན་སྤངས་པ། ཐབས་ཟེར་ན་རྒྱུ། ཉོན་མོངས་སྤོང་པའི་རྒྱུ་ཤེས་པའི་མངོན་ཤེས་ལ་ཟག་ཟད་ཀྱི་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། ཡང་ན་ཨ་ནི་ཟག་པ་ཟད་པའི་ངོ་བོ་ཤེས་པ་ཟེར་དུས། ཡང་ན་ཉོན་མོངས་ཆ་ཚང་སྤངས་ཚར་བ་ཧ་གོ་བའི་མངོན་ཤེས་ལ་ཟག་ཟད་མངོན་ཤེས་ཟེར་གྱི་རེད། དེའི་ནང་ནས་ཨ་ནི་ཉོན་མོངས་སྤོང་པའི་རྒྱུ་ཤེས་པའི་མངོན་ཤེས་དེ་ལ་ཟག་ཟད་ཟེར་མཁན་དེ། དེ་ནི་སློབ་པ་འཕགས་པ་ལ་ཡོང་ཆོག་གི་རེད་ཟེར་གྱི་རེད། དེ་ནི་ད་ལྟ་དེ། ཉོན་མོངས་ཆ་ཚང་སྤངས་ཚར་བ་ཧ་གོ་མཁན་གྱི་མངོན་ཤེས་དེ་ལ་ཟག་ཟད་མངོན་ཤེས་ཟེར་དུས། ཨ་ནི་ཐེག་དམན་དགྲ་བཅོམ་དང་ས་དང་པོ་ཡན་ཆད་ལ་ཡོད་རེད་ཟེར་གྱི་རེད། ད་འདི་ས་མཚམས་ཤེས་པ་རེད། འོ་འདི་རེད། བྱས་ཙང་དེ་ཡིན་དུས་མཛོད་ཀྱི་ད་ལྟ་འདི་སློབ་ལ་འདོད་དེ་མ་རིག་དང་བཅས་རྒྱུའི་ཕྱིར་ན་རིག་མ་ཤེས་ཟེར་བ་དེ་གིས་སློབ་པ་འཕགས་པ་ལ་ཟག་པ་ཟད་པའི་ཐབས་ཤེས་པའི་མངོན་ཤེས་ཡོད་པར་དངོས་སུ་གསུངས་བཞིན་དུ་ཁ་ཤས་ཀྱིས་ཡོད་མ་རེད། གལ་སྲིད་རིག་པ་གསུམ་པ་དེ་ཡོད་ན་རིག་པ་དང་པོ་གཉིས་ཡང་ཡོད་དགོས་པར་ཐལ་ཟེར་ཐལ་འགྱུར་བཏང་གི་འདུག་སྟེ། དེ་ནི་མ་ཁྱབ་རེད་ཟེར་བ་རེད། ད་འདི་མན་ཆད་ད་འདི་རེད། དོན་ཚན་འདྲ་བོ་གསར་བ་རེད། དམིགས་པ་དང་ནི་རྣམ་པ་དང་ཞེས་པའི་སྐབས་སུ་ཟེར་བ་རེད། ད་ཡང་དེ་དཀའ་གནད་གཅིག་འགོ་ཚུགས་པ་རེད། སྦྱོར་ལམ་གྱི་རྟེན་ཟེར་ན། སྦྱོར་ལམ་དང་པོ་སྐྱེ་ས་གི་ལུས་རྟེན་འདི་ཤེས་དགོས་རེད། སྦྱོར་ལམ་གྱི་རྟེན་ཟེར་དུས། སྦྱོར་ལམ་གྱི་རྟེན་ཟེར་དུས་དེ་ནི་ལུས་གང་གི་སྟེང་དུ་སྦྱོར་ལམ་དང་པོར་སྐྱེས་པའི་ཨ་ནི་ལུས་རྟེན་དེ་ཤེས་རྒྱུ་ཡིན་པ་ལ་སྦྱོར་ལམ་གྱི་རྟེན་ཟེར་བ་རེད། དེ་ནི་སྦྱོར་ལམ་གྱི་ངོ་བོ། བློ་རིག་གང་ཡིན་ཅེས་སྦྱོར་ལམ་དེ་མངོན་སུམ་རེད་དམ་རྗེས་དཔག་རེད་འདུག་དེ་ནི་རང་རིག་རེད་འདུག་དེ་ནི་གཞན་རིག་རེད་འདུག་དེ་འདྲའི་མཐའ་དཔྱད་པ་ལ་བློ་རིག་དཔྱད་པ་ཟེར་བ་རེད། ཨ་ནི་སྦྱོར་ལམ་བཞིར་གྲངས་ངེས་པ་ལ་མཐའ་དཔྱད་པ་བཞི་ཡོད་པའི་ནང་ནས་དང་པོ། སྦྱོར་ལམ་གྱི་རྟེན་ནི་སྐབས་གཉིས་པར་འཆད་དོ་ཟེར་ཏེ་སྐབས་གཉིས་པའི་སྐབས་སུ་བཤད་ཀྱི་ཡིན་ཟེར་བ་རེད། འདི་སྦྱོར་ལམ་དང་པོར་སྐྱེས་པའི་ལུས་རྟེན་དེ་ངོས་བཟུང་དགོས་ཀྱི་ཡོད་རེད། འདི་སྐབས་གཉིས་པ་ལ་བཤད་ཀྱི་ཡིན་ཟེར་བ་རེད། ད་གཉིས་པ་སྦྱོར་ལམ་གྱི་ངོ་བོ་བཤད་པ་ལ་སྦྱོར་ལམ་གྱི་མཚན་ཉིད། དབྱེ་བ་སོ་སོའི་དོན་དང་གསུམ་ཡོད་པའི་ནང་ནས་དང་པོ། ཨ་ནི་སྦྱོར་ལམ་གྱི་མཚན་ཉིད་ལ། གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ནི་ཟེར་བ། ད་འདི་སྤྱིར་བཏང་གི་སྦྱོར་ལམ་གྱི་མཚན་ཉིད། དེའི་འོག་ལ་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད། དེ་ནས་སྐབས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་སྐབས་ལྔ་ལ་བརྟེན་པའི་སྦྱོར་ལམ་ལྔ་ཡོད་རེད། ཐེག་ཆེན་སྦྱོར་ལམ་ལྔ། ད་སྤྱིར་བཏང་ནས་སྦྱོར་ལམ་གྱི་མཚན་ཉིད་རེད། སྦྱོར་ལམ་གྱི་མཚན་ཉིད་ཡིན་ཟེར་དགོས་རེད། ཚོགས་ལམ་གྱི་རྗེས་སུ་བྱུང་ཞིང་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས། ད་འདི་མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་ཡོད་རེད། ཚོགས་ལམ་གྱི་རྗེས་སུ་བྱུང་ཞིང་ཟེར་ན། ཚོགས་ལམ་ཐོབ་ཚར་བའི་མཇུག་ལ་ཟེར་བ་རེད། བྱུང་བའི་ཡོན་ཏན་ཡིན་མཁན། ད་འདི་འདྲ་བྱས་ནས་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་། དེ་ནས་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་ཟེར་དུས་མངོན་རྟོགས་ཟེར་ན། མཁྱེན་པ་རེད། ད་ཤེས་རབ་ལྟ་བུར་བཞག་ན་འགྲིག་རེད། ནས་མཁྱེན་པ་ཡོན་ཏན་རེད། དེ་ནས་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་ཟེར་ན། ཚོགས་ལམ་ཆ་ཚང་འགྲོ་ཚར་བའི་མཇུག་ལ་བྱུང་བའི་ཡོན་ཏན་ཡིན་མཁན། མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་ཟེར་ན། དེ་ནས་མཐོང་ལམ་རྩ་བ་ནས་མ་ཐོབ་སྔོན་ལ་ཡོད་བསྡད་པའི་ཡོན་ཏན་ཟེར་བ་དེ་འདྲ་དེ། དེ་ནས་སྦྱོར་ལམ་ཡིན་ཟེར་བ་རེད། མདོར་ན། འདི་རེད་བ། ག་སོ་རེད། ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་ཟེར་དུས། ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་བ་ཡིན་མཁན། མཐོང་ལམ་རྩ་བ་ནས་མ་ཐོབ་སྔོན་དུ་བྱུང་བའི་ཡོན་ཏན་དེ་ཨ་ནི་སྦྱོར་ལམ་ཡིན་ཟེར་དགོས་རེད། བྱས་ཙང་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་སྟེ། ཚོགས་ལམ་ཆ་ཚང་ཐོབ་ཚར་བའི་རྗེས་སུ་བྱུང་ཞིང་། མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་ཏེ། མཐོང་ལམ་རྩ་ནས་མ་ཐོབ་སྔོན་གྱི་ཡོན་ཏན་དེ་ལ། དེ་ནི་སྦྱོར་ལམ་ཟེར་གྱི་ཡིན་ཟེར་དགོས་རེད། འདི་གི་མ་ཁྱབ་པའི་སྐྱོན་ཡོད་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་སོ། ཐེག་པ་རང་ལུགས་ཀྱི་ཚོགས་རྫོགས་རྗེས་སུ་བྱུང་ཞིང་ཟེར་ན། ཐེག་པ་རང་ལུགས་ཀྱི་ཚོགས་ལམ་རྫོགས་རྗེས་བྱུང་ཞིང་ཟེར་ན། རང་གི་ཐེག་པའི་ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་བ་ཡིན་མཁན་སྔར་བཞིན་ཏེ། ཨ་ནི་མཐོང་ལམ་མ་ཐོབ་གོང་གི་ཡོན་ཏན་དེ་ལ་དེ་ནི་སྦྱོར་ལམ་ཟེར་གྱི་ཡིན་ཟེར་དགོས་རེད། འདི་ལ་ཡང་མ་ཁྱབ་སྐྱོན་ཡོད་རེད། མདོར་ན་འདི་གི་ཟེར་དུས། ཨ་ནི་རང་གི་ཐེག་པའི་ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་བ་ཡིན་མཁན། མཐོང་ལམ་རྩ་ནས་མ་ཐོབ་གོང་གི་ཡོན་ཏན་དེ་ལ་ཨ་ནི་སྦྱོར་ལམ་ཟེར་གྱི་ཡིན་ཟེར་དགོས་རེད། འདི་ཡང་མ་ཁྱབ་པའི་སྐྱོན་ཡོད་རེད། ད་མ་ཁྱབ་ག་གི་སྟེང་དུ་མ་ཁྱབ་པ་རེད་ཟེར་ན། ཨ་ནི་མཚན་ཉིད་དང་པོ་དེ་རེད། ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་སྦྱོར་ལམ་ཟེར་འདིའི་སྟེང་དུ་མ་ཁྱབ་པ་རེད། མཚན་ཉིད་དང་པོ་དེ། ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བ་ཟེར་ན། སྔོན་མ་ཉན་ཐོས་དགྲ་བཅོམ་བྱས། ད་ལྟ་དེ་ནས་དེར་བ་ག་སོ་རེད། ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་ཟེར་དུས། སོང་བའི་སྟེ་སྔོན་མ་ཉན་ཐོས་དགྲ་བཅོམ་པ་བྱས། ཨ་ནི་དེའི་མཇུག་ལ་ཐེག་པ་ཆེན་པོ་ལ་ཞུགས། དེ་ནས་དང་པོར་ཚོགས་ལམ་ལ་ཞུགས། ཨ་ནི་དེའི་མཇུག་ལ་དེ་ནས་ཐེག་པ་ཆེན་པོའི་སྦྱོར་ལམ་ཐོབ་པ་རེད། ད་ལྟ་ཐེག་ཆེན་སྦྱོར་ལམ་ལ་གནས་པ་རེད། དེ་འདྲའི་ཐེག་ཆེན་སྦྱོར་ལམ་དེ་ཆོས་ཅན་ཟེར་བ་རེད། ད་འདིའི་སྟེང་དུ་ཨ་ནི་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་ཟེར་ཏེ་ཡོང་གི་ཡོད་མ་རེད། མཐོང་ལམ་སྐྱེས་ཚར་བ་རེད། བྱས་ཙང་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་སྟེ། སྔོན་མ་ཉན་ཐོས་དགྲ་བཅོམ་ཐོབ་ཚར་བ་ཡིན་མཁན། ཨ་ནི་ད་ལྟ་ཐེག་ཆེན་སྦྱོར་ལམ་ཐོབ་ནས་བསྡད་པའི་ཐེག་ཆེན་སྦྱོར་ལམ་དེ་ཆོས་ཅན་ཟེར་བ་རེད། ཁྱེད་རང་གིས་བཞག་པའི་མཚན་ཉིད། དེ་ནི་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་ཟེར་མཁན་དེ་ཡིན་པར་ཐལ། ཨ་ནི་མཚོན་བྱ་སྦྱོར་ལམ་ཡིན་པས་དེའི་ཕྱིར་ཟེར་བ་རེད། ད་འདི་ལ་མཚན་ཉིད་དེར་ཐལ་ཟེར་བ་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འདོད་མི་ནུས་ཏེ་ཟེར། འདོད་ལན་སྤྲད་ཐུབ་ཐབས་ཁོ་རང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་ཅན་དེ་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་དེ་མིན་པའི་ཕྱིར་ཏེ། མཐོང་ལམ་དེ་སྔོན་དུ་སོང་ཚར་བའི་མངོན་རྟོགས་ཡིན་པའི་ཕྱིར་ཏེ། དགྲ་བཅོམ་ཐོབ་པ་སྔོན་དུ་སོང་ཚར་བའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། འདི་མ་བྱུང་བ་རེད། ག་རེ་ཟེར་ན། ཉན་ཐོས་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་སྦྱོར་ལམ་དེ། ད་ཚོགས་ལམ་རྫོགས་རྗེས་སུ་བྱུང་བ་རེད། ཡིན་ན་ཡང་། མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་མ་རེད། མཐོང་ལམ་སྐྱེས་ཚར་བ་རེད། སྐྱེས་ཚར་བའི་མངོན་རྟོགས་རེད། བྱས་ཙང་དེ་འདི་ལ་མ་ཁྱབ་པ་ཆགས་པ་རེད་ཟེར་བ་རེད། དེ་ཡིན་དུས་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་གྱི་སྦྱོར་ལམ་ཆོས་ཅན། ཁྱོད་ཀྱི་མཚན་ཉིད། ད་ལྟ་ཁྱེད་རང་གིས་བཞག་པའི་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་དེ་ཡིན་པར་ཐལ། མཚོན་བྱ་སྦྱོར་ལམ་ཡིན་པ་དེའི་ཕྱིར་ཟེར་བ་རེད། ཐལ་འགྱུར་ལ་འདོད་ལན་སྤྲད་མི་ནུས་ཏེ། ག་རེ་ཟེར་ན་ཆོས་ཅན་དེ་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་དེ་རྩ་བ་ནས་མིན་པའི་ཕྱིར་ཏེ། མཐོང་ལམ་དེ་སྔོན་དུ་སོང་བ་ཡིན་པའི་ཕྱིར་ཏེ། དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་བ་ཡིན་པའི་ཕྱིར་ཟེར་བ་རེད། འདི་མ་ཁྱབ་པ་ཆགས་རེད། ད་མཚན་ཉིད་གཉིས་པ་དེ་མ་ཁྱབ་པ་རེད་ཡང་། ཉན་ཐོས་སྦྱོར་ལམ་རང་གི་ཉན་ཐོས་སྦྱོར་ལམ་པ་རང་རྒྱལ་གྱི་སྦྱོར་ལམ་ཞུགས་པའི་ཟེར་ན་དང་པོ་ཉན་ཐོས་སྦྱོར་ལམ་པ་བྱས། ཨ་ནི་དེ་ནས་ཉན་ཐོས་ཀྱི་ལམ་དེ་འཕྲོ་བཞག་ནས་རང་རྒྱལ་ལ་ཕར་འཛུལ་ཡོང་བ་རེད། རང་རྒྱལ་གྱི་ལ་འཛུལ་ཡོང་དུས་ཁོ་ན་ཤར་རྒྱག་རང་རྒྱལ་གྱི་སྦྱོར་ལམ་དུ་ཞུགས་སོང་བ་རེད། དེ་འདྲའི་རང་རྒྱལ་གྱི་སྦྱོར་ལམ་དུ་ཞུགས་པའི་རང་རྒྱལ་གྱི་སྦྱོར་ལམ་དེ་ཆོས་ཅན་ཟེར་བ་རེད། ད་འདི་ཐེག་པ་རང་ལུགས་ཟེར་དེ་མ་ཚང་བ་རེད། མཚན་ཉིད་དང་པོ་དེ་གི་ཚོགས་ལམ་རྫོགས་རྗེས་སུ་བྱུང་བ་ཟེར་དེ་འགྲིག་བསྡད་ཡོད་རེད། ག་རེ་ཟེར་ན་ཉན་ཐོས་དགྲ་བཅོམ་དེ་ཐེག་ཆེན་ལ་ཞུགས་དུས་དང་པོ་ཨ་ནི་ཚོགས་ལམ་ལ་ཞུགས། དེ་ནས་སྦྱོར་ལམ་ལ་འགྲོ་དགོས་ཡོད་རེད། དེ་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་ཟེར་དེ་འགྲིག་བསྡད་ཡོད་རེད་དེ། མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་ཟེར་འདིའི་སྦུག་ལུགས་སོང་བ་རེད། ད་ལྟའི་འདི་གི་དེ་ནས་རང་ལུགས་ཀྱི་ཐེག་པ་རྫོགས། རང་ལུགས་ཀྱི་དེ་ནས་ཚོགས་ལམ་རྫོགས་རྗེས་སུ་བྱུང་བ་ཟེར་འདི་མ་བྱུང་བ་རེད། ག་རེ་ཟེར་དང་པོར་ཉན་ཐོས་ཀྱི་སྦྱོར་ལམ་བྱས། ཨ་ནི་དེ་ནས་ཉན་ཐོས་ཀྱི་སྦྱོར་ལམ་བྱས། དེ་ནས་རང་རྒྱལ་གྱི་སྦྱོར་ལམ་ཆགས་སོང་། དང་པོར་ཉན་ཐོས་ཀྱི་སྦྱོར་ལམ་བྱས། དེ་ནས་ཤར་རྒྱག་རང་རྒྱལ་གྱི་སྦྱོར་ལམ་ལ་གནས་སོང་བ་གི་རང་རྒྱལ་སྦྱོར་ལམ་ཡིན་དུས། ཨ་ནི་རང་རྒྱལ་སྦྱོར་ལམ་དེའི་སྔོན་དུ་ཐེག་པ་རང་ལུགས་ཀྱི་ཚོགས་ལམ་ཕྱིན་ཡོད་མ་རེད། ཉན་ཐོས་ཀྱི་ཚོགས་ལམ་ཕྱིན་པ་རེད། དེ་མ་བྱུང་བ་རེད། མཚན་ཉིད་འདི་མ་ཁྱབ་པ་དེ་ཐེག་པ་རང་ལུགས་ཀྱི་ཚོགས་ལམ་རྫོགས་རྗེས་ཟེར་དེ་མ་བྱུང་བ་རེད། བྱས་ཙང་ཉན་ཐོས་སྦྱོར་ལམ་པ་དང་པོར་ཉན་ཐོས་སྦྱོར་ལམ་པ་བྱས། དེ་ནས་ཉན་ཐོས་སྦྱོར་ལམ་པ་ཡིན་བཞིན་དུ་ཉན་ཐོས་ཀྱི་ལམ་དེ་ཕར་བཞག་ནས་རང་རྒྱལ་གྱི་ལམ་ལ་ཞུགས་པ་རེད། རང་རྒྱལ་གྱི་ལམ་ལ་ཞུགས་དུས་ཉན་ཐོས་སྦྱོར་ལམ་པ་དེ་རང་རྒྱལ་གྱི་ལམ་ལ་ཞུགས་དུས་ཤར་རྒྱག་རང་རྒྱལ་གྱི་སྦྱོར་ལམ་ལ་ཞུགས་འགྲོ་གི་ཡོད་རེད། བྱས་ཙང་ཉན་ཐོས་སྦྱོར་ལམ་པ་རང་རྒྱལ་གྱི་སྦྱོར་ལམ་ལ་ཞུགས་པའི་རང་རྒྱལ་གྱི་སྦྱོར་ལམ་དེ་ཆོས་ཅན། ཁྱོད་ཀྱི་མཚན་ཉིད་ཐེག་པ་རང་ལུགས་ཀྱི་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་དེ་ཡིན་པར་ཐལ། མཚོན་བྱ་སྦྱོར་ལམ་ཡིན་པ་དེའི་ཕྱིར་ཟེར་བ་རེད། ཨ་ནི་ཐལ་འགྱུར་ལ་འདོད་ལན་སྤྲད་མི་ནུས་ཏེ། མི་ནུས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་ཅན་དེ་རང་རྒྱལ་གྱི་སྦྱོར་ལམ་ཡིན་པ་གང་ཞིག་ད་དེ་ལ་རྙོག་དྲ་ཡོད་མ་རེད་ཟེར། ཉན་ཐོས་སྦྱོར་ལམ་པ་རང་རྒྱལ་སྦྱོར་ལམ་ཞུགས་པའི་རང་རྒྱལ་གྱི་སྦྱོར་ལམ་ཆོས་ཅན་ཞེས་པའི་ཆོས་ཅན་དེ་རང་རྒྱལ་སྦྱོར་ལམ་གང་ཞིག་རང་རྒྱལ་གྱི་ཚོགས་ལམ་རྫོགས་རྗེས་སུ་མ་བྱུང་བ་དེ་ཡིན་པའི་ཕྱིར་ཟེར་བ་རེད། རྟགས་དང་པོ་མ་གྲུབ་ཟེར་ན་རང་རྒྱལ་གྱི་སྦྱོར་ལམ་ཡིན་པ་གང་ཞིག་ཟེར་ཏེ་རྟགས་མ་གྲུབ་ཟེར་བ་ཡིན་ན་དེ་ནི་སྒྲུབ་དགོས་ཡོད་རེད། ཆོས་ཅན་རང་འཇགས་རེད། ཉན་ཐོས་སྦྱོར་ལམ་པ་རང་རྒྱལ་གྱི་སྦྱོར་ལམ་ལ་ཞུགས་པའི་རང་རྒྱལ་གྱི་སྦྱོར་ལམ་ཆོས་ཅན། ཨ་ནི་རང་རྒྱལ་གྱི་སྦྱོར་ལམ་ཡིན་པ་དེར་ཐལ། རང་རྒྱལ་གྱི་སྦྱོར་ལམ་དེ་འདྲ་ཡོད་པའི་ཕྱིར་ཏེ། དེ་ནི་ཉན་ཐོས་སྦྱོར་ལམ་པ་རང་རྒྱལ་ལམ་དུ་འཇུག་པ་ཡོད་པ་གང་ཞིག་ཨ་ནི་ཉན་ཐོས་སྦྱོར་ལམ་པ་དེ་རང་རྒྱལ་ལམ་དེར་འཇུག་ན། ཉན་ཐོས་སྦྱོར་ལམ་པ་དེ་རང་རྒྱལ་དེ་ཚོགས་ལམ་ལ་འཇུག་པས་མ་ཁྱབ། ཁ་ཐུག་ཁོ་རང་སྦྱོར་ལམ་ནས་ཞུགས་ཆོག་པའི་ཕྱིར་ཟེར་བ་རེད། འདི་གི་རྟགས་ཟུར་དང་པོ་སྒྲུབ་པ་རེད། རང་རྒྱལ་གྱི་སྦྱོར་ལམ་གང་ཞིག་ཟེར་སྒྲུབ་པ་རེད། རྟགས་སྒྲུབ་སྟངས་དེ་འདི་རེད། ད་ཆོས་ཅན་དེ་རང་རྒྱལ་གྱི་སྦྱོར་ལམ་རེད་ཟེར་བ་རེད། ག་རེ་ཟེར་དུས། དེ་ནས་ཉན་ཐོས་སྦྱོར་ལམ་པ་དེ་རང་རྒྱལ་གྱི་ལམ་དུ་འཇུག་པ་ཅིག་ཡོད་པ་གཞིར་བཞག་པ་རེད། གཞིར་བཞག་པ་རེད། ཡོད་པ་རེད། ད་དེ་ནི་ཉན་ཐོས་སྦྱོར་ལམ་པ་དེ་རང་རྒྱལ་གྱི་ལམ་ལ་འཇུག་དུས། རང་རྒྱལ་གྱི་ཚོགས་ལམ་ལ་འཇུག་དགོས་པའི་ཁྱབ་པ་ཡོད་མ་རེད། ཁ་ཐུག་ཁོ་རང་རང་རྒྱལ་གྱི་སྦྱོར་ལམ་ལ་ཞུགས་ཆོག་གི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་རང་རྒྱལ་སྦྱོར་ལམ་པ་ཆགས་སོང་བ་རེད། ད་ཕྱི་མ་མ་གྲུབ་ན་ཟེར་དེ་འདི་རེད། རང་རྒྱལ་གྱི་ཚོགས་ལམ་རྫོགས་རྗེས་སུ་བྱུང་བ། རང་རྒྱལ་གྱི་ཚོགས་ལམ་རྫོགས་རྗེས་སུ་བྱུང་བ་མ་ཡིན་པའི་ཕྱིར་ཟེར་བ་རྟགས་མ་གྲུབ་ཟེར་བ་ཡིན་ན། ཨ་ནི་སྒྲུབ་དགོས་ཡོད་རེད། སྒྲུབ་དགོས་རེད། གལ་སྲིད་རྟགས་མ་གྲུབ་ཟེར་བ་ཡིན་ན། ད་དེ་རྟགས་མ་གྲུབ་ན་ཨ་ནི་རང་རྒྱལ་སྦྱོར་ལམ་པ་དེ་འདིར་བ་ག་སོར་དེ་ནས། རྟགས་མ་གྲུབ་ཟེར་བ་ཡིན་ན། ཅིག་ཅར་བའི་ཉན་ཐོས་མངོན་སུམ་རང་རྒྱལ་མེད་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ། ཅིག་ཅར་བའི་ཉན་ཐོས་ཟེར་དུས་ད། ཅིག་ཅར་བའི་ཉན་ཐོས་ཟེར་དེ་མཛོད་ཀྱི་སྐད་ཆ་མ་རེད། འདི་མངོན་པ་ཀུན་བཏུས་སྐད་ཆ་རེད། འདི་ག་རེ་ཟེར་བ་ཟེར། ཅིག་ཅར་བའི་ཉན་ཐོས། ཅིག་ཅར་བའི་དེ་ནས་ཉན་ཐོས་རྒྱུན་ཞུགས་དང་ཅིག་ཅར་བའི་ཉན་ཐོས་དགྲ་བཅོམ་གཉིས་མ་གཏོགས་ཅིག་ཅར་བའི་ཕྱིར་འོང་དང་ཅིག་ཅར་བའི་ཕྱིར་མི་འོང་དེ་འདྲ་ཡོད་མ་རེད། འདི་དེ་འདྲ་རེད། ག་ཚོད་མཐོང་ལམ་ཐོབ་ཚར་ནས། ཨ་ནི་མཐོང་ལམ་ཐོབ་ཚར་བྱས་སེམས་རྟེན་དེ་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མ་ལ་ བྱས་ནས། ཨ་ནི་འཕགས་པའི་ལམ་གྱི་སྒོ་ནས་ཁམས་གསུམ་གྱི་ཉོན་མོངས་ཅིག་ཅར་དུ་སྤོང་མཁན་གྱི་རིགས་དེ་ལ་ཅིག་ཅར་བའི་ཉན་ཐོས་ཟེར་དགོས་རེད། ད་དེ་ཅིག་ཅར་བའི་ཉན་ཐོས་རེད། ད་འདི་མང་ཆེ་ཚེ་འདི་ལ་དགྲ་བཅོམ་ཐོབ་འགྲོ་གི་ཡོད་རེད། ཡིན་ན་ཡང་ཚེ་འདི་ལ་དེ་ནས་ཁམས་གསུམ་གྱི་ཉོན་མོངས་ཆ་ཚང་སྤངས་མ་ཚར་བ་ཡིན་ན། དེ་འདྲའི་ཅིག་ཅར་བའི་ཉན་ཐོས་ཀྱི་གང་ཟག་དེས། ཨ་ནི་ཁོ་རང་སྨོན་ལམ་རྒྱག་དགོས་རེད། ད་སྐྱེ་བ་ཕྱི་མ་ལ་དེ་ནས་འདོད་ཁམས་དུ་སྐྱེ། སངས་རྒྱས་དང་ཉན་ཐོས་མེད་པ་ཅིག་ཏུ་ང་སྐྱེས་ནས། ཨ་ནི་ད་ག་སོ་རེད། དེ་ནས་སློབ་དཔོན་དང་དེ་ནས་དེ་འདྲ་ལ་མ་བརྟེན་པར་ང་རང་གིས་ང་རང་རང་སངས་རྒྱས་བྱང་ཆུབ་བརྙེས་པར་ཤོག་ཅིག་ཟེར་སྨོན་ལམ་བཏབ་པ་བཞིན་དུ། ཨ་ནི་འདོད་ཁམས་སུ་སྐྱེ། སློབ་དཔོན་ལ་མ་བརྟེན་པར་ཁོ་རང་ཁོ་རང་རང་སངས་རྒྱས་ཆགས་འགྲོ་གི་རེད། ཁོ་རང་ཁོ་རང་རང་སངས་རྒྱས་བྱང་ཆུབ་མངོན་དུ་བྱས་འགྲོ་གི་རེད། ད་དེ་འདྲ་མེད་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་གི་རེད། ག་རེ་ཟེར་ན། འདི་དེ་འདྲ་གི་ད་ཅིག་ཅར་བའི་ཉན་ཐོས་ཀྱི་རྟོགས་པ་སྔོན་སོང་གི་རང་རྒྱལ་དེ་དེ་རེད། ག་སོ་རང་རྒྱལ་དེ་དེ་རེད། དེ་ནས་ག་སོ་རེད། རང་རྒྱལ་གྱི་ཚོགས་ལམ་རྫོགས་བྱེད་དུ་བྱུང་བ་དེ་མ་ཡིན་པ་རེད། ཡིན་ན་ཡང་རང་རྒྱལ་རེད་དེ་ཡོད་རེད། རང་རྒྱལ་རེད་དེ་ཡོད་རེད། བྱས་ཙང་ཁོ་ག་རེ་ཟེར་ན། ཤར་རྒྱག་མཐོང་ལམ་ལ་བརྒྱུད། ཤར་རྒྱག་མཐོང་ལམ་ལ་ཞུགས་ཡོང་པ་རེད། ཤར་རྒྱག་མཐོང་ལམ་ལ་ཞུགས་ཡོང་པ་རེད། ཞུགས་ཡོང་པ་ཡིན་དུས་དེ་འདྲ་ཅིག་ཡོད་རེད་ཟེར་དགོས་རེད། འོ་འདི་རེད། འདི་བཤད་རེད་བ། དེ་རེད། དེ་ནས་ད་ཊཱི་ཀ་ཚིག་དོན་རབ་གསལ་ལས། དེ་ནས་ད་འདི་གསུངས་པ་རེད། མདོར་ན་ཊཱི་ཀ་ཚིག་དོན་རབ་གསལ་ལས། སྦྱོར་ལམ་གྱི་མཚན་ཉིད་ཀྱིས་གསུངས་འདུག་སྟེ། སྦྱོར་ལམ་སྤྱི་ལ་ཁྱབ་པའི་མཚན་ཉིད་མ་རེད། སྦྱོར་ལམ་བྱེ་བྲག་པ་ཅིག་གི་མཚན་ཉིད་རེད་གསུངས་ཡས་རེད། མདོར་ན་འདིའི་སྐབས་སུ་སྦྱོར་ལམ་དེ་ལ་ཁོ་གི་མཚན་ཉིད་དང་པོ་དེ་ག་རེ་བཞག་པ་རེད་ཟེར་དུས། ཨ་ནི་ཚོགས་ལམ་ཐོབ་ཚར་བའི་མཇུག་ལ་བྱུང་བ་ཡིན་མཁན། མཐོང་ལམ་མ་སྐྱེས་སྔོན་གྱི་ཡོན་ཏན་དེ་སྦྱོར་ལམ་ཡིན་ཟེར་བ་རེད། འདི་ལ་མ་ཁྱབ་པའི་སྐྱོན་ཡོད་རེད་ཟེར། ག་རེ་ཟེར་ན། དང་པོར་ཉན་ཐོས་དགྲ་བཅོམ་བྱས་ཚར། དེའི་མཇུག་ལ་ཐེག་ཆེན་ལམ་དུ་ཞུགས། འཇུག་སྟངས་འདྲ་པོ་དེ་ཚོགས་ལམ་ནས་འཇུག་དེ་ནས་སྦྱོར་ལམ་ཆགས་སོང་རེད། དེ་འདྲའི་ཐེག་ཆེན་སྦྱོར་ལམ་པ་དེ། ཐེག་ཆེན་སྦྱོར་ལམ་དེ་ད་ཚོགས་ལམ་རྫོགས་རྗེས་སུ་བྱུང་བ་རེད། ཡིན་ན་ཡང་མཐོང་ལམ་མ་སྐྱེས་གོང་གི་ཡོན་ཏན་མ་རེད། དེ་སྦུག་ལུགས་པ་ཡིན་ཟེར་རྒྱུ་རེད། ད་གཉིས་པ་དེ་གི་ཐེག་པ་རང་གི་དེ་ནས་ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་ཞིང་། མཐོང་ལམ་མ་ཐོབ་སྔོན་གྱི་ཡོན་ཏན་ཟེར་བ་དེ་རེད། འདི་མ་ཁྱབ་པ་རེད་ཟེར། ག་རེ་ཟེར་ན། ཉན་ཐོས་སྦྱོར་ལམ་པ་གཅིག་རང་རྒྱལ་གྱི་སྦྱོར་ལམ་དུ་ཞུགས་པའི་སྐབས་ཀྱི་རང་རྒྱལ་སྦྱོར་ལམ་དེ། ད་ཐེག་པ་རང་ལུགས་ཀྱི་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་ཟེར་ཏེ་ཡོད་མ་རེད། ག་རེ་རེད་ཟེར་དུས། ད་ལྟ་རང་རྒྱལ་གྱི་སྦྱོར་ལམ་རེད་དེ། སྔར་དེ་ནས་རང་རྒྱལ་གྱི་ཚོགས་ལམ་རྫོགས་རྗེས་སུ་བྱུང་བ་མ་རེད། ཉན་ཐོས་ཀྱི་ཚོགས་ལམ་རྫོགས་རྗེས་སུ་བྱུང་བ་རེད། དེ་མ་བྱུང་བ་ཡིན་ཟེར་དགོས་རེད། ད་དེ་ནས་ཊཱི་ཀ་ལས་ཟེར་འདི་རོང་སྟོན་གྱི་ཚིག་དོན་རབ་གསལ་སྐད་ཆ་རེད། ཐར་པ་ཆ་མཐུན་རྫོགས་བྱེད་སུ་རྫོགས་བྱེད་ཀྱི་བདེན་པ་མངོན་པར་རྟོགས་པ་དང་རྗེས་སུ་མཐུན་པའི་འཇིག་རྟེན་སྒོམ་བྱུང་གཙོ་བོར་གྱུར་པ་ཟེར་འདི་མཚན་ཉིད་བཞག་པ་རེད། སྦྱོར་ལམ་གྱི་མཚན་ཉིད། ད་འདི་སྦྱོར་ལམ་སྤྱི་ལ་ཁྱབ་པའི་མཚན་ཉིད་མ་རེད། སྦྱོར་ལམ་བྱེ་བྲག་པ་གཅིག་གི་མཚན་ཉིད་རེད་གསུང་ཡས་རེད། ཐར་པ་ཆ་མཐུན་རྫོགས་བྱེད་ཀྱི་སྟེ། ཚོགས་ལམ་ནི་ཐོབ་ཚར་བའི་མཇུག་ཏུ་ཟེར་བ་རེད། འདི་རེད་བ། ཐར་པ་ཆ་མཐུན་རྫོགས་བྱེད་ཀྱི་སྟེ། ཚོགས་ལམ་ཐོབ་ཚར་བའི་མཇུག་ལ་བྱུང་ཞིང་ཟེར་བ་རེད། བདེན་པར་མངོན་པར་རྟོགས་པ་ཟེར་ན་མཐོང་ལམ་རེད། རྗེས་སུ་མཐུན་པ་ཟེར་ན་དམིགས་རྣམ་གཅིག་པ་ཡིན་མཁན་ཟེར་བ་རེད། འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་ཟེར་ན། དེ་ནས་སོ་སྐྱེའི་སྒོམ་བྱུང་གི་ཡོན་ཏན་ཟེར་བ་རེད། གཙོ་བོ་སོ་སྐྱེའི་སྒོམ་བྱུང་གི་ཡོན་ཏན་ཟེར་བ་རེད། ཡ་འདི་རེད་ད། བྱས་ཙང་འདི་རེད་བ། ཐར་པ་ཆ་མཐུན་རྫོགས་བྱེད་ཀྱི་ཟེར་ན། ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་ཞིང་། དེ་ནས་བདེན་པ་མངོན་པར་རྟོགས་པ་དང་རྗེས་སུ་མཐུན་པའི་འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་སྟེ། མཐོང་ལམ་དང་དམིགས་རྣམ་ཨ་ནི་གཅིག་པ་གཅིག་རྐྱང་ཡིན་མཁན་གྱི་ཨ་ནི་སོ་སོ་སྐྱེ་བོའི་སྒོམ་བྱུང་གི་ཤེས་རབ་དེ། སྒོམ་བྱུང་གི་ཡོན་ཏན་དེ་ཨ་ནི་ཚོགས་ལམ་གྱི་སྦྱོར་ལམ་གྱི་མཚན་ཉིད་ཡིན་གསུངས་པ་རེད། ཡང་ན་འདི་གི་བསྡུས་བཤད་ན། ཐར་པ་ཆ་མཐུན་རྫོགས་བྱེད་ཟེར་ན། དོན་དག་གཅིག་རེད། བདེན་པ་མངོན་པར་རྟོགས་པ་དང་རྗེས་སུ་མཐུན་པའི་འཇིག་རྟེན་པའི་ སྒོམ་བྱུང་གཙོ་བོར་གྱུར་པ་ཟེར་དོན་དག་གཅིག་རེད། མདོར་ན་ཐར་པ་ཆ་མཐུན་རྫོགས་བྱེད་ཀྱི་སྟེ། ཨ་ནི་ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་ཞིང་། བདེན་པ་མངོན་པར་རྟོགས་པ་དང་རྗེས་སུ་མཐུན་པའི་འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་སྟེ། སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པའི་སོ་སྐྱེའི་ཡོན་ཏན་དེ། ཨ་ནི་སྦྱོར་ལམ་གྱི་མཚན་ཉིད་ལ་ཡིན་ཅེས་གསུངས་འདུག་སྟེ། འདི་སྦྱོར་ལམ་སྤྱིའི་མཚན་ཉིད་བཞག་པ་མ་རེད། སྦྱོར་ལམ་བྱེ་བྲག་པ་ཅིག་གི་མཚན་ཉིད་ལ་བཞག་པ་རེད་ཟེར་བ་རེད། འོ་ན་སྦྱོར་ལམ་བྱེ་བྲག་པ་དེ་ག་གི་རེད་ཟེར་ན། ཐེག་པ་རང་ལུགས་ཀྱི་རྟོགས་རིགས་བསྒོམ་པའི་སྦྱོར་ལམ་ལ་བསྒོམ་པ་ཡིན་གྱི་སྟེ། འདི་ཐེག་པ་རང་གི་དེ་ནས་རྟོགས་བྱ། དེ་ཐེག་ཆ་རང་གི་རྟོགས་རིགས་བསྒོམ་པའི་སྦྱོར་ལམ་གྱི་མཚན་ཉིད་རེད་ཟེར་བ་རེད། དེ་ནི་ཐེག་པ་རང་ལུགས་ཀྱི་རྟོགས་རིགས་བསྒོམ་པའི་སྦྱོར་ལམ་ཟེར་ན། འདི་དཔེར་ན་ཉན་ཐོས་ཡིན་ན་ནི་གང་ཟག་གི་བདག་མེད་བསྒོམ་པའི་དེ་ནི་སྦྱོར་ལམ་གྱི་མཚན་ཉིད། རང་རྒྱལ་ཡིན་ན་ནི་དེ་ནི་གཟུང་བ་ཆོས་ཀྱི་བདག་མེད་བསྒོམ་པའི་དེ་ནི་སྦྱོར་ལམ་གྱི་མཚན་ཉིད། ཐེག་ཆེན་ཡིན་ན་ནི་འཛིན་པ་ཆོས་ཀྱི་བདག་མེད་བསྒོམ་པའི་སྦྱོར་ལམ་གྱི་མཚན་ཉིད་རེད་ཟེར་བ་རེད། བྱས་ཙང་འདི་བྱེ་བྲག་པ་ཅིག་ཟེར། དེ་ན་ཐེག་པ་རང་ལུགས་ཀྱི་རྟོགས་རིགས་བསྒོམ་པའི་སྦྱོར་ལམ་སྟེ། ཐེག་པ་རང་རང་གི་རྟོགས་རིགས་གང་ཟག་གི་བདག་མེད། གཟུང་བ་ཆོས་ཀྱི་བདག་མེད། འཛིན་པ་ཆོས་ཀྱི་བདག་མེད་བསྒོམ་པའི་སྦྱོར་ལམ་གྱི་མཚན་ཉིད་ལ་དགོངས་ནས་གསུངས་པ་རེད་མ་གཏོགས། ཨ་ནི་སྦྱོར་ལམ་སྤྱི་ལྡོག་གི་མཚན་ཉིད་མ་རེད་ཟེར། ག་རེ་ཟེར་ན། སྦྱོར་ལམ་ཡིན་དེ་ཡིན་ན། སྦྱོར་ལམ་དེ་ཡིན་ན། དེ་ནི་ཐེག་པ་རང་ལུགས་ཀྱི་རྟོགས་རིགས་བསྒོམ་པའི་སྦྱོར་ལམ་དེ་ཡིན་པས་མ་ཁྱབ་པ་རེད་ཟེར་བ་རེད། དེ་ཡིན་ན་དེ་ཡིན་མ་ཁྱབ་ཟེར། སྦྱོར་ལམ་ཡིན་ན་ཨ་ནི་ཐེག་པ་རང་ལུགས་ཀྱི་རྟོགས་རིགས་བསྒོམ་པའི་སྦྱོར་ལམ་དེ་ཡིན་པས་མ་ཁྱབ། གལ་སྲིད་ཁྱབ་ན་དེ་ནི་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་དུས་དེ་ནི་སྦྱོར་ལམ་ཡིན་ན། ཐེག་པ་རང་ལུགས་ཀྱི་རྟོགས་རིགས་བསྒོམ་པའི་སྦྱོར་ལམ་ཡིན་པས་ཁྱབ་ཟེར་བ་ཡིན་ན། ཨ་ནི་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་རྗེས་ཐོབ་ཀྱི་མཁྱེན་པ་དེ་ཡང་ཐེག་པ་རང་ལུགས་ཀྱི་རྟོགས་རིགས་བསྒོམ་པའི་སྦྱོར་ལམ་པ་ཆགས་འགྲོ་གི་རེད། ཡིན་ན་ཡང་དེ་ནས་བྱང་སེམས་སྦྱོར་ལམ་པའི་རྗེས་ཐོབ་ཀྱི་མཁྱེན་པ་ཡིན་ན། དེ་ནས་ཐེག་པ་རང་ལུགས་ཀྱི་རྟོགས་རིགས་བསྒོམ་པའི་སྦྱོར་ལམ་ཡིན་པས་ཁྱབ་པ་ཡོད་མ་རེད། ད་ག་ནང་བཞིན་དེ་ནས་རྒྱུན་ཞུགས་ཀྱི་རྟོགས་པ་སྔོན་སོང་གི། རྒྱུན་ཞུགས་ཀྱི་རྟོགས་པ་སྔོན་སོང་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་ཟེར་དུས། དེ་ནས་འོ་དེ་གཅིག་རེད། དེ་ད་ག་ནང་བཞིན་འདི་རེད། དེ་ཡིན་ན་ཟེར་ཏེ་ད་དུང་ཤུགས་ཆེ་རུ་བཏང་ན། དེ་ཡིན་ན་ཟེར། སྦྱོར་ལམ་དེ་ཡིན་ན། ཐར་པ་ཆ་མཐུན་རྫོགས་བྱེད་ཀྱི་བདེན་པ་མངོན་པར་རྟོགས་པ་དང་རྗེས་སུ་མཐུན་པའི་འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་ཞེས་པ་དེ་ཡིན་པས་མ་ཁྱབ་ཟེར་བ། ད་ཤུགས་ཆེ་རུ་བཏང་ན་འདི་རེད། ཤུགས་ཆེ་རུ་བཏང་ན་ཟེར་གསལ་དུ་བཏང་ན། སྦྱོར་ལམ་ཡིན་ན། ཐར་པ་ཆ་མཐུན་རྫོགས་བྱེད་ཀྱི་བདེན་པ་མངོན་པར་རྟོགས་པ་དང་རྗེས་སུ་མཐུན་པའི་འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་ཟེར་བ་དེ་ཡིན་པས་མ་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་དུས། དེ་ནས་ཐར་པ་ཆ་མཐུན་དང་རྗེས་སུ་མཐུན་པའི་བདེན་པ་མངོན་པར་རྟོགས་པ་རྗེས་སུ་མཐུན་པའི་འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་ཟེར་ཏེ་མཉམ་གཞག་གི་སྐད་ཆ་བཤད་ཀྱི་ཡོད་རེད་ཟེར་བ་རེད། དེ་ནི་སྦྱོར་ལམ་ཡིན་ན་མཉམ་གཞག་ཡིན་པས་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། དེ་ནས་སྦྱོར་ལམ་རྗེས་ཐོབ་པ་ཅིག་ཡོད་རེད་ཟེར་བ། བྱས་ཙང་དེ་ཡིན་དུས་སྦྱོར་ལམ་པའི་རྒྱུད་ཀྱི་རྗེས་ཐོབ་ཀྱི་མཁྱེན་པ་དེ་མ་ངེས་པ་ཆགས་སོང་བ་རེད། ག་རེ་ཟེར་ན། སྦྱོར་ལམ་པའི་རྒྱུད་ཀྱི་རྗེས་ཐོབ་ཀྱི་མཁྱེན་པ་དེ་སྦྱོར་ལམ་རེད། ཡིན་ན་ཡང་ཐར་པ་ཆ་མཐུན་རྫོགས་བྱེད་ཀྱི་བདེན་པ་མངོན་པར་རྟོགས་པ་དང་རྗེས་སུ་མཐུན་པའི་འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་ཞེས་པའི་མཉམ་གཞག་གི་ཡེ་ཤེས་ཡིན་པས་ཁྱབ་པ་མེད་པ་རེད། བྱས་ཙང་དེ་ཡིན་དུས་གང་ན། ད་ལྟ་གོང་གི་མཚན་ཉིད་དེ་སྦྱོར་ལམ་ཡིན་ན་མཉམ་གཞག་ཡིན་པས་ཁྱབ་པ་བཟོ་འདྲ་ཅིག་ཡོད་རེད་དེ། སྦྱོར་ལམ་ཡིན་ན་མཉམ་གཞག་ཡིན་པས་ཁྱབ་པ་ཡོད་མ་རེད། སྦྱོར་ལམ་པའི་རྒྱུད་ཀྱི་རྗེས་ཐོབ་ཀྱི་མཁྱེན་པ་ཡོད་རེད། དེ་མཉམ་གཞག་མ་རེད། སྦྱོར་ལམ་རེད་ཟེར་བ་རེད། ད་ག་ནང་བཞིན་དེ་ནས་ད་ལྟ་དེ་སྦྱོར་ལམ་ཡིན་ན་འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་དེ་ཡིན་པས་མ་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་ན། རྒྱུན་ཞུགས་ཀྱི་རྟོགས་པ་སྔོན་སོང་གིས་ཟེར་ན། སྔོན་མ་འཕགས་པ་རྒྱུན་ཞུགས་བྱས་ནས་ད་ལྟ་དེ་ནས་བྱང་སེམས་སྦྱོར་ལམ་པ་ཡིན་མཁན་གྱི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་དེ་སྦྱོར་ལམ་རེད། ཡིན་ན་ཡང་འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་ཟེར་དེ་མ་རེད་ཟེར་བ་རེད། བྱས་ཙང་ཁྱབ་པ་མ་ངེས་ཟེར་བ་རེད། འོ་རེད། དེ་རེད། ད་འདི་བར་དུ་མདོར་ན་གཞན་ལུགས་ཀྱི་མཚན་ཉིད་བཤད་པ་དེ་ཚོ་བཀག་པ་རེད་ལ། རང་ལུགས་ཊཱི་ཀ་ནང་ནས་བྱུང་བའི་སྦྱོར་ལམ་གྱི་སྦྱོར་ལམ་བྱེ་བྲག་པ་ཅིག་གི་མཚན་ཉིད་དེ། དེ་ནས་མཐའ་མ་བཅད་ན་སྦྱོར་ལམ་སྤྱིའི་མཚན་ཉིད་ལ་དེ་ནས་འགྲོ་ཡ་ཉེན་ཁ་ཡོད་པ་དེ་མཐའ་བཅད་པ་རེད། མདོར་ན་འདི་རེད། ག་ས་རེད། ཊཱི་ཀ་ཚིག་དོན་རབ་གསལ་གྱི་སྐབས་སུ། ཚོགས་ལམ་རྫོགས་ཆས་སུ་ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་བའི། ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་ཞིང་། ཨ་ནི། དེ་ནས་མཐོང་ལམ་དང་དམིགས་རྣམ་གཅིག་པ་གཅིག་རྐྱང་ཡིན་མཁན་གྱི། དེ་ནས་སོ་སྐྱེའི་སྒོམ་བྱུང་གི་ཡོན་ཏན་གཅིག་ལ་དེ་ནས་སྦྱོར་ལམ་ཟེར་གྱི་འདུག་ཟེར་བ་རེད། འདི་སྦྱོར་ལམ་སྤྱི་ལ་ཁྱབ་པའི་མཚན་ཉིད་མ་རེད་ཟེར་བ་རེད། གལ་སྲིད་ཁྱབ་ན་དེ་ནས་སྦྱོར་ལམ་པའི་རྒྱུ་རྗེས་ཐོབ་མཁྱེན་པ་དེ་མཉམ་གཞག་ཡེ་ཤེས་ལ་ཐལ་འགྲོ་གི་རེད། དེ་ནས་རྒྱུན་ཞུགས་ཀྱི་རྟོགས་པ་མངོན་སུམ་གྱི་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་དེ་འཇིག་རྟེན་པའི་སྒོམ་བྱུང་ལ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་འདི་ཐེག་པ་རང་ལུགས་ཀྱི་རྟོགས་རིགས་སྒོམ་པའི་སྦྱོར་ལམ་གྱི་མཚན་ཉིད་ལ་བཞག་པར་མ་གཏོགས་སྦྱོར་ལམ་སྤྱིའི་མཚན་ཉིད་མ་ཡིན་ཟེར་གྱི་རེད། ད་དེ་ནས་མན་ཆད་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་རེད་ཡང་། ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ལ་ཁ་ཅིག་འདི་འདྲ་ལབ་འདུག་ཟེར། མཁས་པ་ཁ་ཅིག་གིས། དེ་ནས་ཐེག་ཆེན་གྱི་ཚོགས་ལམ་རྫོགས་ཆས་སུ་བྱུང་ཞིང་སྟེ། ཐེག་པ་ཆེན་པོའི་ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་བ་ཡིན་མཁན། ཐེག་ཆེན་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་ཏེ། ཐེག་པ་ཆེན་པོའི་མཐོང་ལམ་མ་ཐོབ་སྔོན་གྱི་ཡོན་ཏན་དེ་ལ། དེ་ནས་ཡང་ཐེག་ཆེན་སྦྱོར་ལམ་ཟེར་གྱི་ཡོད་ཟེར། གོ་བདེ་པོ་རེད། ད་ག་སུ་རེད། ཐེག་ཆེན་སྦྱོར་ལམ་ཟེར་དེ་ཁོས་འདི་འདྲ་ལབ་ཀྱི་ཡོད་རེད། ཐེག་ཆེན་ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་བ་ཡིན་མཁན། ཐེག་ཆེན་མཐོང་ལམ་མ་ཐོབ་སྔོན་གྱི་ཡོན་ཏན་དེ་ཐེག་ཆེན་གྱི་སྦྱོར་ལམ་ཡིན་ཟེར་གྱི་རེད། གཅིག་བཞག་པ་རེད། ཡང་ཁ་ཅིག་གིས་དེ་ཟེར་གྱི་འདུག་དེ་རྫོགས་ཆས་སུ་བྱུང་ཞིང་། དེ་རྫོགས་ཆས་སུ་བྱུང་བའི་ཐེག་ཆེན་གྱི་མངོན་རྟོགས་གང་ཞིག་ཟེར་ན། དེ་རྫོགས་ཆས་སུ་བྱུང་བ་སྟེ། ཐེག་ཆེན་ཚོགས་ལམ་ཐོབ། ཐེག་ཆེན་ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་བ་ཡིན་མཁན། ཐེག་ཆེན་གྱི་མངོན་རྟོགས་གང་ཞིག་ཟེར་ན། ཐེག་པ་ཆེན་པོའི་ཡོན་ཏན་ཡིན་པ་གཞིར་བཞག་ཟེར་བ་རེད། འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་ཟེར་ན། དེ་ནི་སོ་སྐྱེའི་སྒོམ་བྱུང་གི་ཡོན་ཏན་ཟེར་བ་རེད། གཙོ་བོ་སོ་སྐྱེའི་སྒོམ་བྱུང་གི་ཡོན་ཏན་ཡིན་པ་ཟེར་བ་རེད། དེ་འདྲ་དེ་དེ་ནས་སྦྱོར་ལམ་གྱི་མཚན་ཉིད་ཡིན་ཟེར་བ། ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཡིན། ད་འདི་ལ་ཟུར་གསུམ་ཡོང་གི་འདུག་བ། དེ་ནས་དེ་ཟེར་བ་རེད། དང་པོ་དེ་ཐེག་ཆེན་ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་བ་ཡིན་མཁན། དེ་ནི་ཐེག་ཆེན་གྱི་ཡོན་ཏན་ཡིན་མཁན། དེའི་ནང་ནས་ཡང་དེ་ནས་སོ་སྐྱེའི་སྒོམ་བྱུང་གི་ཡོན་ཏན་ཡིན་པ། དེ་འདྲ་དེ་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཡིན་ཟེར་གྱི་འདུག་ཅེས་པ་རེད། ད་དེ་ནས་ཡང་ཁ་ཅིག་འདི་རེད། སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་ན། དེ་ནས་སྟོང་ཉིད་རྟོགས་པའི་ཐེག་པ་ཆེན་པོའི་ཡོན་ཏན་དེ་ལ་ཐེག་ཆེན་སྦྱོར་ལམ་ཟེར་གྱི་ཡོད་ཟེར་བ་རེད། ད་རུང་འདི་རུ། སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་ན། སྟོང་ཉིད་ཧ་གོ་བའི་ཐེག་པ་ཆེན་པོའི་ཡོན་ཏན་དེ་ལ་ཨ་ནི་ཐེག་ཆེན་སྦྱོར་ལམ་ཟེར་གྱི་ཡོད་ཟེར་བ་རེད། ད་མདོར་ན་སྟོང་ཉིད་དོན་སྤྱིའི་ཚུལ་རྟོགས་ལབ་ནའི་འགྲིག་གི་རེད། སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པའི་ཐེག་པ་ཆེན་པོའི་ཡོན་ཏན་དེ་ལ་ཐེག་ཆེན་སྦྱོར་ལམ་ཟེར་གྱི་འདུག་ཟེར་བ་རེད། སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཏེ། སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པའི་ཐེག་པ་ཆེན་པོའི་ཡོན་ཏན་དེ་ལ་ཨ་ནི་ཐེག་ཆེན་སྦྱོར་ལམ་ཟེར་གྱི་ཡོད་ཟེར་བ་རེད། ཡང་ད་དེ་རེད། ཁ་ཅིག་དེ་ལ་ཟེར། ད་ལྟའི་ཤེས་པ་རེད། དེ་ལ་ཟེར་དུས། སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་བའི་མཚན་ཉིད་དེ་ལ། དེ་ནི་ཁ་ཅིག་གིས་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་བ་རེད། ཁ་ཅིག་གིས་སྐྱོན་བརྗོད་བྱེད་ཀྱི། ད་འདི་དེ་འདྲ་དེ་རང་ལྡོག་རྫས་སུ་མ་སུ་ཟེར་ཏེ་ཆད་པ་རེད་གསུངས་འདུག་མཁན་རྣམས་ཀྱིས་རང་ལྡོག་རྫས་སུ་མ་གྲུབ་སྐྱོན་བརྗོད་ཟེར་དུས། ད་ལྟ་མཁས་པ་ཁ་ཅིག་གིས་སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་བ་དེ། ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཡིན་ཟེར་མཁན་དེ་ལ། ཨ་ནི་ཁ་ཅིག་གིས་འདི་སྐྱོན་བརྗོད་བྱས་ནས་འདི་འགྲིག་མི་འདུག་གསུངས་པ་རེད། འདི་རང་ལྡོག་རྫས་སུ་མ་གྲུབ་པའི་སྐྱོན་བརྗོད། རང་ལྡོག་ཟེར་ན་ཁོ་རང་རེད་བ། རྫས་སུ་མ་གྲུབ་མཚན་ཉིད། ཁོ་རང་མཚན་ཉིད་རྩ་ནས་མ་རེད་ཟེར་བའི་སྐྱོན། འདི་མཚན་ཉིད་རྩ་ནས་མ་རེད་ཟེར་བའི་སྐྱོན་བརྗོད་ནས་ཟེར་བ་རེད། དེ་ནས་སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་བ་དེ། དེ་ནི་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཅིག་ད་རྩ་ནས་མ་རེད་ཟེར་བའི་སྐྱོན་བརྗོད་ནས་ཟེར་བ་རེད། རང་ལྡོག་རྫས་སུ་མ་གྲུབ། རང་ལྡོག་རྫས་སུ་མ་གྲུབ་པའི་སྐྱོན་ཟེར་ན། ད་མདོར་ན་མཚན་ཉིད་རྩ་ནས་མ་རེད་ཟེར་བའི་སྐྱོན་བརྗོད་ནས་ཟེར་བ་རེད། ད་འདི་གི་ཁ་ཅིག་གིས་དེ་ར་བ་ར་བ་ག་སོ་རེད། ཐེག་ཆེན་གྱི་སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་མཁན་དེ་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཡིན་ཟེར་བ་ར་བ་ཁ་ཅིག་གིས། ཁ་ཅིག་གིས་འདི་ཟེར་གྱི་འདུག་ད་ལྟ་དེ་དེ་ལ་ཟེར་དུས། ཁྱེད་རང་གིས་ སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་མཁན་དེ་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཡིན་ཟེར་གྱི་འདུག་སྟེ། སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་མཁན་དེ་རང་ལྡོག་རྫས་གསུམ་པ་རེད། འདི་མཚན་ཉིད་ཅིག་དེ་རྩ་ནས་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཁོ་རང་རྩ་ནས་མ་རེད་ཟེར་བའི་སྐྱོན་བརྗོད་ནས། ཨ་ནི་ཁོ་རང་གིས་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་འདི་འདྲ་བཞག་འདུག་ཟེར་བ་རེད། དམིགས་རྣམ་སོགས་ཀྱི་ཁྱད། དམིགས་པ་བྱས། རྣམ་པ་བྱས། རྒྱུ་བྱས། བདེན་པ་རྣམ་རྟོག་བྱས། ཡོངས་འཛིན་བྱས། དེ་ལྟ་བུའི་དེ་ནས་ཁྱད་ཆོས་ལྔ་དང་ལྡན་པའི། ཐེག་ཆེན་ངེས་འབྱེད་ཆ་མཐུན་དུ་ཚད་མས་དམིགས་པ་ཟེར་ན། དེ་ནས་ཐེག་ཆེན་ངེས་འབྱེད་ཆ་མཐུན་སོགས། ཐེག་ཆེན་ངེས་འབྱེད་ཆ་མཐུན་དུ་ཟེར་དུས། ད་འདི་ཐེག་ཆེན་ངེས་འབྱེད་ཟེར་དུས་མཐོང་ལམ་རེད། ཆ་མཐུན་ཟེར་ན་རྒྱུ་རེད། ཨ་ནི་ཚད་མས་དམིགས་པ་ཟེར་ཡོད་པ་རེད། ད་འདི། དེ་ནས་ཁྱད་ཆོས་དེ་རེད་བ། ག་སུ་རེད། ཐེག་ཆེན་མཐོང་ལམ་གྱི་རྒྱུ་ཡིན་མཁན་དེ་འདྲའི་རྒྱུ་ལ་ཁྱད་ཆོས་ལྔ་ཡོད་པར་ཚད་མས་དམིགས་པ་དེ། ཨ་ནི་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཡིན་ཟེར་གྱི་འདུག་ཅེས་པ་རེད། མདོར་ན་འདི་རེད་བ། ཐེག་ཆེན་ངེས་འབྱེད་ཟེར་དུས་ཐེག་པ་ཆེན་པོའི་ཐེག་ཆེན་ངེས་འབྱེད་ཆ་མཐུན། ཐེག་ཆེན་ངེས་འབྱེད་ཆ་མཐུན་དུ་ཟེར། ད་ཚད་མས་དམིགས་པ་ཟེར་ན་ཡོད་པའི་དོན་དག་རེད། དེ་ནས་དེ་རེད་བ། ག་སུ་རེད། དེ་རེད་ཁ། འདི་གི་ཀུན་མཁྱེན་གྱིས་གསུངས་དུས་འདི་སྦྱོར་ལམ་གྱི་མཚན་ཉིད་རེད་མི་འདུག་གསུངས། སྦྱོར་ལམ་ལ་ཁྱད་ཆོས་ལྔ་ཡོད་པའི་མཚན་ཉིད་རེད་འདུག་གསུང་གི་འདུག་དེ་འདི་རེད། འདི་མ་འགྲིག་པ་འདི་ཆགས་སོང་རེད། བྱས་ཙང་འདི་ཡིན་དུས་མཚན་ཉིད་གོ་བ་འདྲ་པོ་དེ་འདི་རེད། ག་སུ་རེད། དེ་ནས་ཁྱད་ཆོས་ལྔ་ཡོད་མཁན་གྱི་ཟེར། ད་དེ་དམིགས་རྣམ་སོགས་ཁྱད་ཆོས་ལྔ་དང་ལྡན་པའི་སྟེ། ཁྱད་ཆོས་ལྔ་ཡོད་མཁན་གྱི། དེ་ནས་ཐེག་ཆེན་ངེས་འབྱེད་ཆ་མཐུན་ཟེར་ན། ཐེག་ཆེན་མཐོང་ལམ་གྱི་རྒྱུ་ཡིན་པ་རུ་ཚད་མས་དམིགས་པ་དེ་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཟེར་གྱི་འདུག་ཅེས་པ་རེད། ད་འདི་ཚད་མས་དམིགས་པ་ཟེར་མཁན་དེ་གི་མ་འགྲིག་པ་ཆགས་པ་ཡིན་ས་རེད། འདི་དེ་ཚད་མས་དམིགས་པ་ཟེར་དེ་དེ་ནས་སྦྱོར་ལམ་ལ་ཁྱད་ཆོས་ལྔ་ཡོད་པ་མཚོན་བྱེད་རེད་འདུག་མ་གཏོགས་སྦྱོར་ལམ་གྱི་མཚན་ཉིད་རེད་མི་འདུག་གསུངས་འདུག་ཀུན་མཁྱེན་གྱིས་དེ་མ་བྱུང་བར། འདི་ནས་ད་མདོར་ན་དམིགས་རྣམ་སོགས་ཀྱི་ཁྱད་ཆོས་ལྔ་དང་ལྡན་པའི་ཐེག་ཆེན་ངེས་འབྱེད་ཆ་མཐུན་དུ་ཚད་མས་དམིགས་པ་ཟེར་དུས་ད། དམིགས་པ་བྱས། རྣམ་པ་བྱས། རྒྱུ་བྱས། བདེན་པ་རྣམ་རྟོག་བྱས། ཨ་ནི་དགེ་བའི་བཤེས་ཡོངས་འཛིན་བྱས། དེ་ལྟ་བུའི་དམིགས་རྣམ་སོགས་ཀྱི་ཁྱད་ཆོས་ལྔ་དང་ལྡན་པའི་ཐེག་ཆེན་ངེས་འབྱེད་ཆ་མཐུན་ཏེ་མཐོང་ལམ་གྱི་རྒྱུ་རུ་ཚད་མས་དམིགས་པ་དེ་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཡིན་ཅེས། ད་དེ་ལ་ཡང་ད་ལྟའི་འདི་ལ་སྐྱོན་བརྗོད་གཞན་དག་བྱུང་བ་རེད། ཁ་ཅིག་སྐྱོན་བརྗོད་བྱས་ནས། ཡང་ཁ་ཅིག་དེ་ལ་ད་ལྟའི་མཚན་ཉིད་དེ་ལ་ཡང་ཁ་ཅིག་གིས་སྐྱོན་བརྗོད་བྱས་པ་རེད། ད་ལྟ་དེ་དམིགས་རྣམ་སོགས་ཀྱི་ཁྱད་ཆོས་དང་དམིགས་རྣམ་སོགས་ཀྱི་ཁྱད་ཆོས་ལྔ་དང་ལྡན་པའི་ཐེག་ཆེན་ངེས་འབྱེད་ཆ་མཐུན་དུ་ཚད་མས་དམིགས་པ་ཞེས་པའི་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་བཞག་པ་དེ་ལ་ཁ་ཅིག་གིས་ཡང་སྐྱོན་བརྗོད་བྱས་པ་རེད། ད་འདི་འགྲིག་མི་འདུག་ཟེར། ཐེག་དམན་གྱི་སྦྱོར་ལམ་ལ་ཡང་དམིགས་པ་རྣམ་པ་རྒྱུ་བདེན་པ་རྣམ་རྟོག་ཡོངས་འཛིན་ལྔ་ཆར་ཡོད་པ་ཡིན་དུས། དེ་ནི་ཁྱེད་རང་གིས་དེ་འདྲ་དེ་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཡིན་པས་ཁྱབ་པ་མ་ངེས་ཟེར་བའི་སྐྱོན་བཏང་ནས་ཟེར་བ་རེད། ད་འདི་ཁོས་གི་འདི་ཟེར་དགོས་རེད། དམིགས་རྣམ་སོགས་ཀྱི་ཁྱད་ཆོས་དང་ལྡན་པའི་ཐེག་ཆེན་ངེས་འབྱེད་ཆ་མཐུན་དུ་ཚད་མས་དམིགས་པ་ཟེར་མཁན་དེ་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཆ་ཚང་རེད་མི་འདུག་ཟེར་བ་རེད། ག་རེ་ཟེར་ན་ཐེག་དམན་སྦྱོར་ལམ་ལ་ཡང་དམིགས་རྣམ་སོགས་ཁྱད་ཆོས་ལྔ་ཡོད་པ་ཡིན་དུས། དེ་ཡང་དེ་ནི་དེ་ཡང་ད་ནི་ཐེག་ཆེན་སྦྱོར་ལམ་ཆགས་འགྲོ་ས་རེད་ཟེར་བ་རེད། བྱས་ཙང་དེ་ལ་ཁྱེད་རང་གི་མཚན་ཉིད་དེ་ལ་ཁྱབ་པ་མ་ངེས་པའི་སྐྱོན་འདུག་མདོར་ན་ཁྱབ་པ་མ་ངེས་པའི་སྐྱོན་འདུག་ཟེར་ནས་སྐྱོན་བཏགས་ནས་ད་ཁོ་རང་རང་ལུགས་མཚན་ཉིད་འདི་འདྲ་བཞག་གི་འདུག་ཟེར་བ་རེད། དམིགས་པ་དམིགས་ཚུལ་སོགས་ད་དེ་དམིགས་པ་དམིགས་ཚུལ་སོགས་ཁྱད་ཆོས་ལྔ་དང་ལྡན་པའི་སྒོ་ནས་ཐེག་དམན་སྦྱོར་ལམ་ལས་ད་དམིགས་པ་དམིགས་ཚུལ་ཟེར། དམིགས་པ་དམིགས་ཚུལ། རྣམ་པ་འཛིན་ཚུལ་ལ་སོགས་པའི་ཁྱད་ཆོས་ལྔ་ཡི་སྒོ་ནས་ཐེག་དམན་སྦྱོར་ལམ་ལས་ཁྱད་པར་འཕགས་པའི་ཐེག་ཆེན་ངེས་འབྱེད་ཆ་མཐུན། ཁྱད་པར་འཕགས་པའི་ཐེག་ཆེན་ངེས་འབྱེད་ཆ་མཐུན། ཁྱད་པར་འཕགས་པའི་ཐེག་ཆེན་མཐོང་ལམ་གྱི་རྒྱུ་དེ་ཨ་ནི་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཟེར་གྱི་འདུག་བྱས་པ་རེད། མདོར་ན་ཁོ་གི་འདི་རེད། དམིགས་པ་དམིགས་ཚུལ་ཟེར་ན་དམིགས་པ་དམིགས་ཚུལ། རྣམ་པ་འཛིན་ཚུལ་ལ་སོགས་པའི་ཁྱད་ཆོས་ལྔ་ཡི་སྒོ་ནས་ཐེག་དམན་སྦྱོར་ལམ་ལས་ཁྱད་པར་དུ་འཕགས་པ་ཡིན་མཁན་ ཐེག་ཆེན་ངེས་འབྱུང་དེ་ཐེག་ཆེན་མཐོང་ལམ་གྱི་རྒྱུ་ཡིན་མཁན་དེ་འདྲ་དེ་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཡིན་ཅེས་ལབ་ཀྱི་འདུག་ཅེས། དེ་འདྲའི་མཁས་པའི་བཞེད་སྲོལ་ལྔ་ཡོད་པའི་ནང་དང་པོ་ལ་ཟེར། དང་པོ་འདི་རེད། དེ་ནི་ད། ཐེག་ཆེན་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་ཐེག་ཆེན་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་ཟེར་བ་དེ་རེད། མཚན་ཉིད་དང་པོ་དེ་ལ། ད་མཚན་ཉིད་དང་པོ་དེ་གི་ཐེག་ཆེན་ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ལ་བྱུང་བ་ཡིན་མཁན། ཐེག་ཆེན་མཐོང་ལམ་མ་ཐོབ་སྔོན་གྱི་ཡོན་ཏན་དེ་ལ་ཐེག་ཆེན་སྦྱོར་ལམ་ཟེར་གྱི་ཡོད་ཟེར་བ་དེ་ལ་དེ་རེད། འོ་ན། དེ་ནས་ཐེག་ཆེན་ཚོགས་ལམ་ཐོབ་ནས་དང་པོར་ཨ་ནི་ཐེག་ཆེན་ཚོགས་ལམ་ཐོབ། དེ་ནས་གཡུགས་ནས་ཉན་ཐོས་ཀྱི་ལམ་ལ་མར་ཞུགས་ནས་ཨ་ནི་ཉན་ཐོས་སྦྱོར་ལམ་ལ་གནས་པ་དེ་ཆོས་ཅན་ཟེར་བ་རེད། ད་འདི་ལ་ཏག་ཏག་ཁོ་རེ་ཚང་གི་ཡོད་རེད། ད་འདིའི་སྟེང་དུ་ད་ཁྱབ་ཆེ་སོང་བ་རེད་བ། འདིའི་སྟེང་དུ་འགྲོ་གི་ཡོད་རེད། ཐེག་ཆེན་ཚོགས་ལམ་ཐོབ་ཚར་བ་རེད། དེ་ནས་ཉན་ཐོས་ལ་མར་ཕྱིན་པ་རེད། ཐེག་ཆེན་མཐོང་ལམ་མ་ཐོབ་པ་རེད། དེའི་སྔོན་གྱི་ཡོན་ཏན་རེད་དེ། སྦྱོར་ལམ་དེ་དེ་ཏག་ཏག་ཚང་བར་ཁོ་གི་ག་རེ་ཟེར་ན། ད་ལྟ་དེ་ཆོས་ཅན་དེ། ཐེག་ཆེན་ཚོགས་ལམ་ཐོབ་ཚར་བའི་བྱུང་བའི་ཡོན་ཏན་རེད་དེ་རེད། ཉན་ཐོས་སྦྱོར་ལམ་དེ། ཐེག་ཆེན་མཐོང་ལམ་མ་ཐོབ་སྔོན་གྱི་ཡོན་ཏན་རེད་དེ་རེད། བྱས་ཙང་འདིའི་སྟེང་དུ་རེད། ཐེག་ཆེན་ཚོགས་ལམ་ཆེན་པོ་ཐོབ་ནས་ཟེར་ན་དང་པོར་ཐེག་པ་ཆེན་པོའི་ཚོགས་ལམ་ཆ་ཚང་ཐོབ། ད་ཐེག་པ་ཆེན་པོའི་ཚོགས་ལམ་ཐོབ་ན་ཐེག་ཆེན་ཚོགས་ལམ་ཆ་ཚང་ཐོབ་པ་རེད། བྱས་ཙང་ཐེག་ཆེན་ཚོགས་ལམ་ཆེན་པོ་ཐོབ་ནས་དེ་དང་པོར་ཐེག་པ་ཆེན་པོའི་ཚོགས་ལམ་ཆ་ཚང་ཐོབ་ཚར་བའི་མཇུག་ཏུ་ཨ་ནི་ཐེག་ཆེན་གྱི་ལམ་དེ་ཕར་གཡུགས་ནས་ཉན་ཐོས་ཀྱི་ལམ་ལ་ཞུགས། དེ་ནས་ཉན་ཐོས་ཀྱི་ལམ་ལ་ཞུགས་དུས་དང་པོར་དེ་ནས་ཚོགས་ལམ་ལ་ཞུགས། དེ་ནས་སྦྱོར་ལམ་ལ་སླེབས་སོང་བ་རེད། དེ་འདྲའི་ཉན་ཐོས་སྦྱོར་ལམ་པ་དེ་ཆོས་ཅན། ཨ་ནི་ཐེག་ཆེན་སྦྱོར་ལམ་ཡིན་པ་དེར་ཐལ། དེར་ཐལ། ཐེག་ཆེན་སྦྱོར་ལམ་ཡིན་པར་ཐལ། ཁྱེད་རང་གིས་བཞག་པའི་མཚན་ཉིད་ཐེག་ཆེན་ཚོགས་ལམ་གྱི་རྫོགས་རྗེས་སུ་བྱུང་ཞིང་ཐེག་ཆེན་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་དེ་ཡིན་པའི་ཕྱིར་ཏེ། ཐེག་ཆེན་ཚོགས་ལམ་རྫོགས་རྗེས་སུ་བྱུང་བ་ཡིན་པ་གང་ཞིག་ཐེག་ཆེན་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་དེ་ཡིན་པའི་ཕྱིར་ཟེར་བ་རེད། དང་པོ་དེར་ཐལ་ཟེར། རྟགས་ཟུར་དང་པོ་ཐེག་ཆེན་ཚོགས་ལམ་རྫོགས་རྗེས་སུ་བྱུང་བ་གང་ཞིག་ཟེར་མཁན་དེ་ཡིན་པར་ཐལ། ཁོ་ཐེག་ཆེན་ཆོས་ཅན་དེ་ཐེག་ཆེན་ཚོགས་ལམ་རྫོགས་རྗེས་སུ་བྱུང་ནས་ཉན་ཐོས་ལ་ཞུགས་པའི་སྦྱོར་ལམ་དེ་ཡིན་པའི་ཕྱིར་ཟེར་བ་རེད། རེད། ད་གལ་སྲིད་ཁྱེད་རང་གི་མཚན་ཉིད་དེ་ཡང་ཁོས་འདི་འདྲ་ཅིག་རྟགས་གསལ་འདི་འདྲ་སླེབས་ཡོང་དུས་སྒང་ལ་དེ་ཁྱེད་རང་གིས་ཁོས་འདི་འདྲ་ལབ་སྲིད་པ་རེད། ད་དེ་ངེད་ཀྱི་མཚན་ཉིད་དེ་ཁྱེད་རང་ཆ་ཚང་ཧ་གོ་མི་འདུག་ཟེར་བ་རེད། ག་རེ་ཟེར་ན། ངེད་ཀྱི་ཐེག་ཆེན་གྱི་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་ཐེག་ཆེན་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་ཟེར་བའི་མངོན་རྟོགས་དེ་ལ་བྱང་སེམས་ཀྱི་མངོན་རྟོགས་ལབ་ཀྱི་ཡོད་ཟེར་བ་ཡིན་ན། དེ་ནི་དེ་ཡང་ད་དུང་སྐྱོན་ཡོད་རེད་ཟེར། ཁོས་གི་ད་འདི་རེད། དང་པོ་ཁོས་འདི་རེད་བ། དང་པོ་དེ་འདི་ལབ་རེད་བ། དེ་ནི་ཐེག་པ་ཆེན་པོའི་ཚོགས་ལམ་ཆ་ཚང་རྫོགས་ཚར་བའི་རྗེས་སུ་བྱུང་བ་ཡིན་མཁན། ཐེག་ཆེན་མཐོང་ལམ་མ་ཐོབ་སྔོན་གྱི་ཡོན་ཏན་ཟེར་མ་གཏོགས་ཡོད་མ་རེད། ད་ད་ལྟའི་རྟགས་གསལ་སླེབས་ཡོང་དུས་སྒང་ལ་ནི་མཚན་ཉིད་ཆ་ཚང་ཁྱེད་རང་གོ་མི་འདུག་ཟེར། ངའི་མཚན་ཉིད་ཆ་ཚང་འདྲ་པོ་དེ་ཐེག་པ་ཆེན་པོའི་ཚོགས་ལམ་ཆ་ཚང་རྫོགས་ཚར་བའི་རྗེས་སུ་བྱུང་བ་ཡིན་མཁན། ཨ་ནི། ཐེག་ཆེན་མཐོང་ལམ་མ་ཐོབ་སྔོན་གྱི་བྱང་ཆུབ་སེམས་དཔའི་ཡོན་ཏན་ལ་ཨ་ནི་བྱང་སེམས་ཁ་སོ་ཐེག་ཆེན་སྦྱོར་ལམ་ཟེར་གྱི་ཡོད་ཟེར་བ་ཡིན་ན་དེ་ཡང་བསྐྱར་སྐྱོན་ཡོད་རེད་ཟེར། ད་དང་པོ་ཐེག་ཆེན་ཚོགས་ལམ་ཐོབ། དེ་ནས་ཉན་ཐོས་ལ་ཕར་ཕྱིན། ཉན་ཐོས་སྦྱོར་ལམ་ཐོབ། ཡང་བསྐྱར་ཐེག་པ་ཆེན་པོའི་ཚོགས་ལམ་ཚུར་ཞུགས་སོང་བ་ཅིག་ཡོད་རེད། དེ་ཞུགས་ནས་ཐེག་ཆེན་ཚོགས་ལམ་གནས་པའི་སྐབས་ཀྱི་འདིའི་སྟེང་དུ་འགྲིག་གི་ཡོད་མ་རེད་ཟེར་བ་རེད། འདི་ཏག་ཏག་པར་འགྲོ་གི་ཡོད་རེད། ད་འདི་རིམ་པ་གསུམ་ཕྱིན་པ་རེད་བ། ཨ་ནི་སྔར་གྱི་ཉན་ཐོས་དེ་ཟེར་དུས་སྦྱོར་ཟེར་བ། སྔར་གྱི་ཉན་ཐོས་ཟེར་ན་དང་པོར་ཐེག་པ་ཆེན་པོའི་ཚོགས་ལམ་ཆ་ཚང་ཐོབ། དེ་ནས་ཉན་ཐོས་ལ་ཕར་ཞུགས། ཨ་ནི་ཉན་ཐོས་ཀྱི་སྦྱོར་ལམ་བར་དུ་ཕྱིན། ཡང་བསྐྱར་ཚུར་ཡོང་ནས་ཐེག་པ་ཆེན་པོ་ལ་ཞུགས་ནས་ཨ་ནི་ཐེག་ཆེན་དེ་ནས་ཚོགས་ལམ་ཆེན་པོ་ལ་གནས་པའི་སྐབས་ཀྱི་ཚོགས་ལམ་ཆེན་པོ་དེའི་སྟེང་དུ་ཨ་ནི་དེ་མཚན་ཉིད་དེ་ཏག་ཏག་ཞུགས་འགྲོ་གི་རེད། བྱས་ཙང་སྔར་གྱི་ཉན་ཐོས་ཏེ། དང་པོར་ཐེག་པ་ཆེན་པོའི་ཚོགས་ལམ་ཆེན་པོ་ཐོབ། དེ་ནས་ཉན་ཐོས་ཀྱི་ལམ་དུ་ཞུགས། ཉན་ཐོས་སྦྱོར་ལམ་པ་བྱས། ཡང་བསྐྱར་ཚུར་ཐེག་པ་ཆེན་པོ་ལ་ཞུགས་ནས། ཐེག་ཆེན་ལམ་དུ་ཞུགས་ནས་ད་ལྟ་ཐེག་ཆེན་ཚོགས་ལམ་ལ་གནས། ཚོགས་ལམ་ཆེན་པོ་ལ་གནས་པ་དེ་ཆོས་ཅན། ད་ཉན་ཐོས་ཀྱི་སྦྱོར་ལམ་ཐེག་ཆེན་གྱི་སྦྱོར་ལམ་ཡིན་པ་དེར་ཐལ། ཁྱོད་རང་གིས་བཞག་པའི་མཚན་ཉིད། ཐེག་ཆེན་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་ཐེག་ཆེན་མཐོང་ལམ་མ་ཐོབ་སྔོན་གྱི་བྱང་སེམས་ཀྱི་མངོན་རྟོགས་ཡིན་པ་དེའི་ཕྱིར། རྟགས་སྒྲུབ་ཚུལ་སྔར་བཞིན་ཤེས་པར་བྱའོ། རྟགས་སྒྲུབ་སྟངས་གཅིག་པ་གཅིག་རྐྱང་སྔ་མ་ནང་བཞིན་རེད་ཟེར་བ་རེད། དེ་ནས་ཐེག་ཆེན་ཚོགས་ལམ་རྫོགས་རྗེས་སུ་བྱུང་བ་གང་ཞིག་ཐེག་ཆེན་མཐོང་ལམ་མ་སྐྱེས་གོང་གི་མངོན་རྟོགས་བྱང་སེམས་ཀྱི་མངོན་རྟོགས་ཡིན་པའི་ཕྱིར། རྟགས་དང་པོ་དེར་ཐལ། དེ་ནས་ཐེག་ཆེན་ཚོགས་ལམ་ཆེན་པོ་རྫོགས་རྗེས་སུ་བྱུང་བའི་དེ་ནས་རྫོགས་རྗེས་སུ་བྱུང་བའི་ཐེག་ཆེན་ཚོགས་ལམ་ཡིན་པའི་ཕྱིར་ཟེར་བའི་རྟགས་སྒྲུབ་སྟངས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་གཉིས་པ་དེ་རེད། གཉིས་པ་དེ་ལ་མཚན་ཉིད་གཉིས་པ་དེ། མཚན་ཉིད་གཉིས་པ་དེ་འདི་རེད་བ། ག་སོ་རེད། མཚན་ཉིད་གཉིས་པ་དེ་དེ་རེད་བ། ག་སོ་རེད། ཐེག་ཆེན་ཚོགས་ལམ་དེ་རྫོགས་རྗེས་སུ་གྱུར་པའི་ཐེག་ཆེན་གྱི་མངོན་རྟོགས་གང་ཞིག་འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་ཟེར་བ་དེ་ལ་ཟེར་བ་རེད། ཡང་འདི་རེད། སྐྱོན་འདི་ཡོང་གི་རེད། རྒྱུན་ཞུགས་ཀྱི་རྟོགས་པ་སྔོན་དུ་སོང་བའི་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་གང་ཟག་བདག་མེད་མངོན་སུམ་རྟོགས་པའི་རྣལ་འབྱོར་མངོན་སུམ་ཆོས་ཅན་ཟེར་དུས། རྒྱུན་ཞུགས་རྟོགས་པ་སྔོན་དུ་སོང་བའི་ཟེར་ན་དང་པོར་དེ་ནས་རྒྱུན་ཞུགས་ཉན་ཐོས་རྒྱུན་ཞུགས་བྱས། ཨ་ནི་དེ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས། ཞུགས་ནས་ད་ལྟ་བྱང་སེམས་སྦྱོར་ལམ་པ་ཡིན་མཁན་ཕྱིར། དེ་འདྲའི་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ཆོས་ཅན། ཁྱེད་རང་གི་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཀྱི་ཕྱི་ཟུར། འཇིག་རྟེན་པའི་སྒོམ་བྱུང་གཙོ་བོར་གྱུར་པ་ཟེར་མཁན་དེ་ཡིན་པར་ཐལ། མཚོན་བྱ་ཐེག་ཆེན་སྦྱོར་ལམ་དེའི་ཕྱིར། རྟགས་ལ་ཐལ་བ་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར། འདོད་མི་ནུས་ཏེ། དེ་ནས་ཆོས་ཅན་དེ་ཁོ་རྣལ་འབྱོར་མངོན་སུམ་ཡིན་པའི་ཕྱིར་ཏེ། གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་དེ་ནས་ཡེ་ཤེས་ཡིན་པའི་ཕྱིར་ཟེར་བ་རེད། ད་མཚན་ཉིད་གསུམ་པ་དེ་ལ་མཚན་ཉིད་གསུམ་པ་དེ། དེ་གང་ཞིག་མ་དེ་མཚན་ཉིད་གསུམ་པ་དེ་འདི་རེད་པ། སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་དེ་རེད། མཚན་ཉིད་གསུམ་པ། ཨ་ནི། སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་པའི་ཐེག་པ་ཆེན་པོའི་དེ་ནས་ཐེག་པ་ཆེན་པོའི་ཡོན་ཏན་ཟེར་མཁན་དེ་རེད་བ། སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་བ་དེ་ལ་ཟེར་བ་རེད། ཨ་ནི་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཆོས་ཅན་ཟེར་བ་རེད། ད་འདི་བྱང་སེམས་སྦྱོར་ལམ་པའི་རྒྱུད་གཞན་སེམས་མངོན་ཤེས་དེ་སྦྱོར་ལམ་རེད། འདི་སྟོང་ཉིད་རྟོགས་པའི་དེ་སྟོང་ཉིད་རྟོགས་པའི་ཡོན་ཏན་མ་རེད། འདི་གི་ཀུན་རྫོབ་གཞན་སེམས་ཤེས་པའི་ཡོན་ཏན་ཙམ་རེད་དེ་རེད། བྱས་ཙང་འདིར་བྱང་སེམས་སྦྱོར་ལམ་པའི་རྒྱུད་གཞན་སེམས་ཤེས་པའི་མངོན་ཤེས་ཆོས་ཅན། ཁྱེད་རང་གིས་བཞག་པའི་མཚན་ཉིད་སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་བ་དེ་ཡིན་པར་ཐལ། མཚོན་བྱ་ཐེག་ཆེན་སྦྱོར་ལམ་ཡིན་པ་དེའི་ཕྱིར། འདོད་མི་ནུས་ཏེ་ཟེར། ཐལ་བ་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ཆོས་ཅན། གཞན་སེམས་ཤེས་པའི་མངོན་ཤེས་དེས་སྟོང་ཉིད་མ་རྟོགས་པའི་ཕྱིར་ཟེར་བ་རེད། ད་སྟོང་ཉིད་མ་རྟོགས་པ་རྟགས་མ་གྲུབ་ཟེར། གཞན་སེམས་ཤེས་པའི་མངོན་ཤེས་དེ་སྟོང་ཉིད་མ་རྟོགས་པ་རྟགས་མ་གྲུབ་ཟེར་ན། འོ་ན་བྱང་སེམས་སྦྱོར་ལམ་པའི་རྒྱུད་གཞན་སེམས་ཤེས་པའི་མངོན་ཤེས་དེ་ཆོས་ཅན། སྟོང་ཉིད་མངོན་སུམ་དུ་རྟོགས་པར་ཐལ། སྟོང་ཉིད་རྟོགས་པའི་མངོན་སུམ་ཡིན་པའི་ཕྱིར་ཏེ། གཞན་སེམས་ཤེས་པའི་མངོན་ཤེས་ཡིན་པའི་ཕྱིར་ཟེར་བ་རེད། དེ་དེ་རེད་དོ། དེའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་བཞི་པ་རེད་བ། མཚན་ཉིད་བཞི་པ་དེ་རེད། དམིགས་རྣམ་སོགས་ཀྱི་ཁྱད་ཆོས་ལྔ་དང་ལྡན་པའི་ཐེག་ཆེན་གྱི་ངེས་དོན་ཆ་མཐུན་དུ་ཚད་མས་དམིགས་པ་ཟེར་བ་དེ་ལ་ཟེར་བ་རེད། འདི་ཕར་ལ་མཚན་ཉིད་མ་རེད་ལབ་པ་ནང་བཞིན་ང་རང་ཚོ་ད་རང་ལབ་ཀྱི་ཡོད་རེད། ཁོ་གི་ད་ལྟ་དེ། ཕར་ལ་སྐྱོན་བརྗོད་བྱེད་དུས་ག་ལ་སྟོང་ཉིད་རྟོགས་པའི་ཐེག་ཆེན་གྱི་དོན་མངོན་རྟོགས་ཟེར་གི་དེ་བྱང་སེམས་སྦྱོར་ལམ་གྱི་མཚན་ཉིད་རྩ་ནས་མ་རེད་ཟེར་སྐྱོན་བརྗོད་བྱས་པ་རེད། དེ་ནང་བཞིན་རེད། ཨ་ནི་བཞི་པ་ལ་དེ་ཆོས་ཅན་ཟེར་ན་ད་ལྟ་དམིགས་རྣམ་སོགས་ཀྱི་ཁྱད་ཆོས་ལྔ་དང་ལྡན་པའི་ཐེག་ཆེན་གྱི་ངེས་དོན་ཆ་མཐུན་དུ་ཚད་མས་དམིགས་པ་ཟེར་བ་དེ་ཆོས་ཅན། ཁྱོད་ཀྱང་ཐེག་ཆེན་སྦྱོར་ལམ་དེའི་མཚན་ཉིད་མ་ཡིན་པར་ཐལ། ཨ་ནི། དེ་ལ་ལྟོས་ཏེ་ཐེག་ཆེན་སྦྱོར་ལམ་དེ་ལ་ལྟོས་ཏེ་དོན་ལྡོག་གཞན་འགྱུར་ཟེར་ན་མཚོན་བྱ་གཞན་གྱི་མཚན་ཉིད་ཡིན་པའི་ཕྱིར་ཟེར། དེ་ལ་ལྟོས་ཏེ་ཟེར་ན་ཐེག་ཆེན་སྦྱོར་ལམ་དེ་ལ་ལྟོས་ན། ད་ལྟ་ཆོས་ཅན་ལ་བཞག་པ་དེ་མཚོན་བྱ་གཞན་གྱི་མཚན་ཉིད་ཡིན་པའི་ཕྱིར་ཟེར་བ་རེད། རྟགས་ཁྱབ་ཁས་བླངས་ཟེར་ན་ད། དེ་ནས། དེ་ལ་ལྟོས་ཏེ་དོན་ལྡོག་གཞན་འགྱུར་ཡིན་པ་ཟེར་བའི་རྟགས་དང་། དེ་ལ་ལྟོས་ཏེ་དོན་ལྡོག་གཞན་འགྱུར་ཡིན་ན་དེའི་མཚན་ཉིད་མེད་ཁྱབ་པ་ཁྱོད་རང་ཁས་བླངས་ཚར་བ་རེད་ཟེར་བ་རེད། ག་འདྲས་ཁས་བླངས་པ་རེད། ག་འདྲས་ཁས་བླངས་པ་རེད་ཟེར་ན། ད་འདི་དེ་ལ་ལྟོས་ཏེ་དོན་ལྡོག་གཞན་འགྱུར་ཡིན་པའི་ཕྱིར་ཟེར་དུས། ཐེག་ཆེན་སྦྱོར་ལམ་དེ་ལ་ལྟོས་ཏེ་དོན་ལྡོག་གཞན་འགྱུར་ཏེ་མཚོན་བྱ་གཞན་གྱི་མཚན་ཉིད་ཡིན་པའི་ཕྱིར་ཟེར་བ་རེད། འདིའི་སྐབས་སུ་དེ་ལ་ལྟོས་ཏེ་དོན་ལྡོག་གཞན་འགྱུར་ཡིན་པའི་ཕྱིར་ཞེས་པའི་རྟགས་དང་། དེ་ལ་ལྟོས་ཏེ་དོན་ལྡོག་གཞན་འགྱུར་ཡིན་ན་དེའི་མཚན་ཉིད་མིན་པའི་ཁྱབ་པ་ཆ་ཚང་ཁྱེད་རང་ཁས་བླངས་ཚར་བ་རེད་ཟེར། ག་འདྲས་ཁས་བླངས་པ་རེད་ཟེར། ཁས་བླངས་སྟངས་འདི་ནས་བཤད་པ་རེད། དམིགས་རྣམ་སོགས་ཀྱི་ཁྱད་ཆོས་ལྔ་དང་ལྡན་པའི་ཐེག་ཆེན་ངེས་འབྱེད་ཆ་མཐུན་དུ་ཡོད་པའི་མཚན་ཉིད་ཡིན་པའི་ཕྱིར་ཟེར་བ་རེད། ཁོ་ཚད་མས་དམིགས་པ་ཟེར་ནས་མ་བྱུང་བ་རེད། འདི་ཁྱོད་རང་གིས་བཞག་པའི་མཚན་ཉིད་དེ། དེ་ནས། དེར་བ་ཁ་སི་རྨི་ལམ་སོགས་ཁྱད་ཆོས་ལྔ་དང་ལྡན་པའི་ཐེག་ཆེན་ངེས་འབྱུང་ཆ་མཐུན་དུ་ཡོད་པའི་མཚན་ཉིད་རེད་མི་འདུག་མ་གཏོགས་ཐེག་ཆེན་སྦྱོར་ལམ་གྱི་ཡོད་པའི་མཚན་ཉིད་རེད་འདུག་མ་གཏོགས་ཐེག་ཆེན་སྦྱོར་ལམ་གྱི་མཚན་ཉིད་ཅིག་ད་རེད་མི་འདུག་ཟེར་བ་རེད། བྱས་ཙང་འདིའི་གི་རྟགས་དང་ཁྱབ་པ་ཚང་མ་གཞན་ལུགས་འགོག་པའི་སྐབས་སུ་ཁྱེད་རང་གིས་གང་བཤད་པ་དེ་ཚོ་འདིའི་སྐབས་སུ་ཡང་སོང་སྟེ་ཁས་བླངས་པ་རེད་ཟེར་བ་རེད། ལགས་སོ། དེ་ཕྱིར་འབྱུང་བ་དང་བདག་གཞན་མ་ལུས་ཚོགས་བསགས་རྒྱུར་བྱས་ནས།